རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་སྤྱི་ཟླ་4པའི་ཚེས་30ཉིན་ལ་ཡ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་རྗེས་ལོ་ངོ་25འཁོར་བ་དང་། འགྲེམས་སྟོན་ཁང་འདིའི་ངོས་ནས་བོད་ཀྱི་བུད་མེད་སྐོར་ལ་ཡ་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་བའི་བརྒྱུད་བྱས་ཉིན་མོ་འདི་སྲུང་བརྩི་ཞུས་ཡོད། དེ་རིང་འདི་ག་རླུང་འཕྲིན་ཁང་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་དང་ལྷན་དུ་འགྲེམས་སྟོན་ཁང་འདིའི་གི་གནད་འགག་དང་ད་ག་ནང་བཞིན་ལས་གཞི་ཆེ་ཁག་ཇི་ཡོད་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། བསྟན་འཛིན་སྟོབས་ལྡན་ལགས་ཆ་མཚོན་པ་ཡིན་ན་ཕྱི་ལོ་2018ལོ་ལ་ཡ་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལ་ཡ་ཞུགས་བྱས། ཕྱི་དྲིལ་འགྲེམས་སྟོན་གསར་སྤེལ་གྱི་འབྲེལ་མཐུད་པའི་ཕྱག་ལས་གནང་པ་དང་2022ལོ་ནས་བཟུང་བྱས་འགྲེམས་སྟོན་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས་མུས་ཡིན་པ་རེད། སྟོབས་ལྡན་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ལགས། ད་བསྟན་འཛིན་སྟོབས་ལྡན་ལགས་ཐོག་མར་དེ་ལ་ཡ་ད་བརྗོད་གཞི་དངོས་ཐོག་ལ་ཡ་མ་འགྲོ་གོང་ལ་ཡ་ངས་བཀའ་འདྲི་ཞུ་ཡ་ལ་ཡ་ད། ད་ལྟའི་ཆ་ལ་ཡ་རྣམ་པ་ཚོས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནང་ལ་ཡ་སྟོབས་ལྡན་ལགས་གཙོས་པའི་གི་ལས་བྱེད་ཁྱོན་ག་ཚོད་ཡོད་མེད་དང་ད་ག་ནང་བཞིན་ད་ལྟའི་ཆ་ལ་ཡ་བོད་ཀྱི་བུད་མེད་སྐོར་གྱི་དུས་ཐུང་འགྲེམས་སྟོན་འདི་མ་ཡིན་པའི་གི་ཅིག་འགྲེམས་སྟོན་རེད་ཡང་ན་ལས་རིམ་གཞན་ག་རེ་འདྲ་བོ་ཅིག་འགྲོ་བཞིན་པ་ཡིན་ན་འདི་ངོ་སྤྲོད་ཐུང་ཐུང་ཞིག་གནང་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་ངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ཚབ་ཞུས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ད་ལྟ་སྐབས་བབ་ང་ཚོ་འགྲེམས་སྟོན་ལས་བྱེད་དགུ་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ལས་བྱེད་གསུམ་དེ་ང་ཚོ་འགྲེམས་སྟོན་ཁང་དངོས་སུ་འགྲེམས་སྟོན་ཁང་ད་ལྟ་དེ་གངས་སྐྱིད་ཀྱི་གཞུང་རྟེན་གཞི་བྱས་པའི་གི་འགྲེམས་སྟོན་ཁང་ནང་ལ་རང་ང་ཚོ་གི་ཁ་ཞུ་བས་ན་ད་དེ་ལ་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་གཅིག་གི་མི་སྣ་ཆེ་ཁག་མང་ཆེ་དེ་ཕེབས་བསྡད་ཀྱི་ཡོད་དུས་ང་ཚོ་དེ་ལ་ཤུགས་རྒྱག་བྱས་ལས་བྱེད་གསུམ་དེ་གཏན་འཇགས་ཀྱི་ལས་བྱེད་ཆགས་བསྡད་ཀྱི་ཡོད། དེ་ནས་ལས་བྱེད་དྲུག་འདི་ང་རང་ཚོ་གཅིག་ག་ཞུ་བ་རེད་ད། འགྲེམས་སྟོན་གྱི་བྱ་དགའ་རྣམ་གཞག་ག་རེ་བྱེད་པ་ཡིན་ནའི་ང་རང་ཚོ་གི་ནང་གསེས་དབྱེ་བ་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་གཅིག་འདི་མཁོ་སྒྲུབ་ཀྱི་སྡེ་ཚན་བྱས། གཅིག་འདི་ཉར་ཚགས་ཀྱི་སྡེ་ཚན་བྱས། གསུམ་པ་འདི་ང་ཚོ་གི་ག་ཞུ་བ་རེད་དྲིལ་བསྒྲགས་ཀྱི་སྡེ་ཚན་ལ་ནི། དེ་འདྲའི་གསུམ་ལ་དབྱེ་བ་ཕྱེ་བྱས་ཨ་ནི་ང་ཚོ་ལས་བྱེད་དྲུག་འདི་འདི་སྒང་ལ་ད་ང་ཚོའི་ག་ཞུ་བ་རེད་ལོ་འཁོར་མོ་གཅིག་ནང་ལོགས་ལ་ལས་ཀ་ཕལ་ཆེར་དེ་འདྲའི་སྒང་ལ་ང་ཚོ་གི་གནང་དང་གནང་མུས་ཆགས་བསྡད་ཀྱི་ཡོད། ད་ལྟ་སྐབས་སུ་བབས་པའི་གི་ང་ཚོ་བོད་ཀྱི་བུད་མེད་ཀྱི་དུས་ཐུང་འགྲེམས་སྟོན་འདི་ཁྱེད་གཉིས་ཀ་ང་ཚོས་དབུ་འབྱེད་གནང་ཡོད་རེད། དེ་དེ་བཞིན་ང་ཚོའི་གི་ད་ལས་འགན་ལབ་དགོས་རེད། ད་ལྟ་ང་ཚོ་སྐབས་སུ་བབས་པའི་གི་ལས་གཞི་གཞན་པ་ག་རེ་འགྲོ་དང་འགྲོ་མུས་རེད་ཞུ་བ་ཡིན་ན། གཅིག་འདི་ད་ང་ཚོའི་གི་ནམ་ཞག་རྒྱུན་དུ་དེ་སྔ་ཞུ་བ་ནང་བཞིན་རེད། ད་ང་ཚོ་ཉར་ཚགས་ཀྱི་སྡེ་ཚན་ཅིག་ཡོད་དུས། ཅ་དངོས་རབ་དང་རིམ་པ་མང་པོ་ཅིག་ང་ཚོ་འབྱོར་དང་འབྱོར་བཞིན་པ་ཆགས་བསྡད་ཀྱི་འདུག་དེ་ཚོས་ང་ཚོའི་གི་ལས་བྱེད་གཉིས་ཉར་ཚགས་ནང་ལ་ཡོད་དུས་ཁོ་རང་ཚོ་ད་ནམ་ཞག་རྒྱུན་དུ་ཅ་དངོས་དེ་ཚོ་ཕུལ་མཁན་ཡིན་པ་ཡིན་ན་རེད། ཁོ་རང་ཚོ་གིས་ང་ཚོ་ལ་ཡིད་ཆེས་བློ་གཏོད་བྱས་བྱས་ཨ་ནི་ང་ཚོ་ལ་ཕུལ་རེད། དེ་འདྲ་ཡིན་དུས་ང་ཚོ་གི་ཅ་དངོས་དེ་ཚོ་ཅིག་ག་ཞུ་བ་རེད་མུ་མཐུད་ནས་གནས་ཐུབ་ཡས་དོན་དག་ལ་ང་ཚོའི་ཉར་ཚགས་ཀྱི་སྡེ་ཚན་ནང་ལོགས་ལ་ཁོ་རང་ཚོ་ཉམས་ཞིབ་བྱས་བྱས་འགྲོ་དང་འགྲོ་མུས་ཆགས་བསྡད་ཀྱི་ཡོད་རེད། དེ་དེ་བཞིན་ད་ང་ཚོའི་སླེབས་ལ་ཉེ་བའི་གི་གོ་སྟོན་གྱི་ད་ཅིག་ག་ཞུ་བ་རེད། སྐུའི་གོ་སྟོན་ཉིན་མོ་དེ་ང་ཚོ་སྤྱི་ཟླ་7པ་ནང་ལ་ཡིན་དུས་འདི་སྒང་ལ་ད་ང་ཚོ་ལས་བྱེད་མང་པོ་ཅིག་ང་རང་གཙོས་པའི་གི་ལས་བྱེད་མང་པོ་ཅིག་འདི་སྒང་ལ་ད་ཤུགས་བརྒྱབ་བསྡད་ཡོད་ཞེས་ཞུ་ཡ་ཡིན། རྣམ་པ་ཚོས་ཀྱི་ད་ལྟའི་གི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་འདྲ་བོ་བྱས་པ་ཡིན་ན་ཐོག་མར་ད་མེག་གྷན་གཙུག་ལག་ཁང་ཉེ་འཁྲིས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་སུ་དུ་དབུ་འབྱེད་གནང་བ་དང་ཕྱིས་སུ་2022ལོ་ལ་ཡ་ད་དེ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ལ་ཡ་གནས་སྤོས་བྱས་རྗེས་ད་གསར་རྒྱག་གནང་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོའི་གི་ད་རིང་གི་ལས་རིམ་འདིའི་བརྒྱུད་ནས་ད་གསན་གཟིགས་གནང་མཁན་ཚོ་ལ་ཡ་སྟོབས་ལྡན་ལགས་ངོས་ནས་ད་ལྟའི་གི་རྣམ་པ་ཚོས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་ཡ་གཅིག་ཐུན་མོང་མ་ཡིན་པའི་གི་གཅིག་ཁྱད་ཆོས་ཞུ་རོགས་ཡང་ན་ཐུན་མོང་མ་འདིའི་ནང་ལོགས་ལ་ཡ་གཅིག་ག་རེ་ག་རེ་འགྲོ་བཞིན་ཡོད་རེད་འདི་ངོ་སྤྲོད་ཞིག་གནང་བ་ཡིན་ན། འགྲེམས་སྟོན་ཁང་དེ་2022སྤྱི་ཟླ་2པའི་ཚེས་9ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་བྱས། ཨ་ནི་ད་ལྟ་སྐབས་སུ་བབས་པའི་གི་འགྲེམས་སྟོན་ནང་ལོགས་ལ་གཙོ་བོ་ང་ཚོ་གི་ནང་ཚན་10ཆགས་བསྡད་ཀྱི་ཡོད། ནང་ཚན་10དེ་ནང་ལོགས་ནས་ད་ཕལ་ཆེར་འདྲ་བོ་ཅིག་ང་ཚོས་ག་ཞུ་བ་རེད་ད། དང་པོ་འདྲ་བོ་ཅིག་ཡིན་པ་ན་ད་བོད་ཀྱི་སྤྱི་ཡོངས་ཀྱི་ངོ་སྤྲོད་འདྲ་བོ་ཆགས་བསྡད་ཀྱི་ཡོད། ཨ་ནི་འདི་ནང་ལོགས་ལ་གལ་ཆེ་ཤོས་དེ་ད་ས་བཀྲ་ཅིག་བརྒྱུད་བྱས་ཨ་ནི་ང་ཚོ་བོད་ལབ་ན་ཅིག་ག་ཞུ་བ་རེད་ཡུལ་ལྗོངས་ཐོག་ནས་མི་འདྲ་བ་ག་རེ་ཡིན་མིན་དང་དེ་དེ་བཞིན་བོད་ནས་རྒྱུག་བཞིན་པའི་གི་ཆུ་བོ་ཆེན་པོ་དེ་ཚོ་ག་རེ་ག་རེ་ཡིན་མིན་དེ་ཚོ་ང་ཚོས་ས་བཀྲ་བརྒྱུད་བྱས་ཨ་ནི་དེང་དུས་ཀྱི་འཕྲུལ་ཆས་བརྒྱུད་བྱས་རེད་བ། ཨ་ནི་ཅིག་གི་གཟིགས་མོ་བ་ཅིག་ཕེབས་པ་ཡིན་ན་བོད་ལབ་ན་ཨོ་དེ་འདྲས་ཅིག་རེད་འདུག་ལབ་ནས་འཆར་སྣང་འདི་གལ་ཆེ་ཤོས་ཆགས་བསྡད་ཀྱི་འདུག་འདི་ང་ཚོའི་གི་ཚན་པ་དང་པོ་ནང་ལོགས་ལ་འཆར་སྣང་འདི་ཕུལ་ཡས་བྱས། དེ་ནས་ང་ཚོ་གཉིས་པ་འདི་ལ་བོད་ཀྱི་ལོ་རྒྱུས་ད་རེའུ་མིག་བརྒྱུད་བྱས་བོད་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་བྱས། ཨ་ནི་གསུམ་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས། ཨ་ནི་བཞི་པ་འདྲ་བོ་ཅིག་ཡིན་པ་ན་ཨ་ནི་རྒྱ་གུང་ཁྲན་ཏང་ཨ་ནི་ཅིག་ག་ཞུ་བ་རེད། 1949ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆགས་ནས་བྱས་ནས་ཨ་ནི་བོད་བཙན་འཛུལ་ག་འདྲ་བྱས་ཡིན་མིན་བྱས། དེ་ནས་ང་ཚོའི་གི་འདི་རྗེས་ཀྱི་ང་ཚོའི་ཅིག་ནང་ཚན་འདི་འགོག་རྒོལ་གྱི་དམིགས་བསལ་ད་ལྟ་ང་ཚོའི་གི་ད་བོད་ནང་ལོགས་ལ་རྒྱལ་གཅེས་དཔའ་མོ་ཡིན་པ་ནི་རེད། དཔའ་བོ་ཡིན་ནི་མང་པོ་ཞེ་པོ་ཅིག་གིས་ད་སོ་སོའི་གཅེས་པའི་གི་ལུས་སྲོག་ལོངས་སྤྱོད་བློས་བཏང་བྱས། ཨ་ནི་ཅིག་གི་རྒྱ་གུང་ཁྲན་ཏང་ལ་ང་ཚོ་གི་ད་ཅིག་ག་ཞུ་བ་རེད། བཙན་འཛུལ་འདི་ལ་འགོག་རྒོལ་ག་འདྲས་གནང་ཡིན་མིན། དེ་ནས་འདི་རྗེས་འདི་གྲོས་ཆོད། ད་ང་ཚོ་བོད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་གི་ཨ་ནི་ཅིག་ང་ཚོའི་ བོད་མི་ཅིག་ང་ཚོ་ད་ས་ཡ་གཅིག་འབུམ་གཅིག་དང་ཕྱེད་ཀ་ལྷག་ཅིག་ད་ང་ཚོ་དེ་བཙན་བྱོལ་རྒྱ་གར་གཙོས་པའི་གི་ད་མང་པོ་ཅིག་ལ་འགྲེལ་བརྗོད་གནང་ཡོད་རེད། འདི་ག་འདྲས་འགྲེལ་བརྗོད་གནང་བ་དང་ཨ་ནི་དེ་དེ་བཞིན་གནང་བའི་སྐབས་སུ་ཉེན་ཁ་ག་རེ་ག་རེ་འཕྲད་ཡོད་མེད། དེ་ནས་ང་ཚོའི་གི་ཚན་པ་བདུན་པ་འདི་བཙན་བྱོལ་ཚན་པ་ཆགས་བསྡད་ཀྱི་ཡོད། དེ་རྗེས་ལ་ཨ་ནི་ང་ཚོའི་གི་ཚན་པ་བརྒྱད་པ་འདི་ཨ་ནི་དེང་དུས་ཀྱི་བོད། ད་དེང་དུས་ཀྱི་བོད་ཞུ་དུས་ད་ད་ལྟ་སྐབས་སུ་བབས་པའི་བོད་ནང་ལོགས་ལ་ད་ཅིག་རྒྱ་མིའི་གི་སྲིད་བྱུས་དྲག་གནོན་ག་རེ་ག་རེ་བྱེད་ཀྱི་ཡོད་མེད་བྱེད་ར། དེ་ནས་ཚན་པ་དགུ་པ་འདི་བོད་ཀྱི་ཁོར་ཡུག་ད་བོད་ཀྱི་ཁོར་ཡུག་འདྲ་བོ་ཕྱིན་པ་ཡིན་ན་བོད་གཅིག་པུ་ཅིག་ལ་མེད་པ་ད་ང་ཚོའི་འཛམ་གླིང་ཧ་ལམ་ཐེར་འབུམ་གཉིས་ལྷག་ཅིག་ད་ང་ཚོའི་2 billion people ཞུ་གི་འདུག་འདི་གམ་ཅིག་ད་ང་ཚོ་ཕན་ཅིག་ག་ཅིག་ཕན་གནོད་འགྲོ་གི་ཡོད་མེད་དེ་འདི་ང་ཚོའི་གི་ཚན་པ་དགུ་པ་བཏོན། ཚན་པ་10་པ་དེ་ཡིན་པ་ཡིན་ན་ཨ་ནི་བུད་མེད་ཡིན་པའི་གི་ད་ཅིག་སོ་སོ་གདེང་སྤོབས་དང་བློ་སྟོབས་སླེབས་དོན་དག་ལ་ང་ཚོའི་གི་ད་ལོ་60་རིང་ལ་བོད་པ་ཕོ་མོ་དབྱེ་བ་མེད་པ་གི་ད་ཅིག་ག་ཞུ་གི་རེད། འཛམ་གླིང་སྡིངས་ཆ་ནང་ལོགས་ལ་གཟེངས་རྟགས་དང་ཆེ་བསྟོད་ག་རེ་ག་རེ་བཞེས་ཡོད་མེད་འདི་ང་ཚོའི་ཚན་པ་10་པ་དེ་ཆགས་བསྡད་ཡོད་ཟེར་ཞུ་ཡིན། ལགས་སེ། ད་ད་ལྟ་གོང་ལ་ཡ་སྟོབས་ལྡན་ལགས་ཀྱིས་ཚན་པ་10་དེ་ག་རེ་ཆགས་ཀྱི་ཡོད་མེད་དེ་ཞིབ་ཅིང་ཕྲ་བ་གསུངས་སོང་། ད་ཚན་པ་10་དེ་འདྲ་བོ་ཕྱིན་པ་ཡིན་ན་དེ་སྔོན་རྣམ་པ་ཚོས་ཀྱི་དེའི་གངས་ཅན་སྐྱིད་གཤོངས་ལ་ཡ་འགྲེམས་སྟོན་ཁང་དེ་གསར་རྒྱག་གནང་བའི་སྐབས་ནས་ད་དུ་འགོ་ཚུགས་པ་ཆགས་བསྡད་ཀྱི་འདུག་འདིའི་བར་ལ་ཡ་ད་ད་ལྟ་བར་དུ་ཡང་འདི་བར་ལ་དམིགས་བསལ་རྣམ་པ་ཚོས་ཡང་ཚན་པ་གསར་བ་དེ་འདྲ་ཁ་སྣོན་གནང་བ་རེད། དེ་འདྲ་ཡང་དམིགས་བསལ་གལ་བྱུང་ཡོད་ན། ད་ཚན་པ་10་འདི་ད་ཕལ་མོ་ཆེ་ཅིག་ང་ཚོ་ག་ཞུ་བ་རེད། ད་གཏན་འཇགས་ཀྱི་འགྲེམས་སྟོན་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོའི་ད་འགྲེམས་སྟོན་གྱི་ས་བབ་ཐོག་ནས་གཟིགས་པ་ཡིན་ན་9000 square feet དེ་ད་ང་ཚོ་འགྲེམས་སྟོན་གྱི་ས་ཆ་ཁྱོན་ཡོངས་ནས་9000 square feet དེ་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ནས་ཅིག་ག་ཞུ་བ་རེད། ད་ང་ཚོའི་ས་ཆ་མཐའ་མ་དེ་ལ་ང་ཚོ་གི་དུས་ཐུང་འགྲེམས་སྟོན་ལ་ནི་ང་ཚོ་ས་ཆ་ལོགས་ཅིག་ནམ་དེ་སྔོན་ནས་ང་ཚོ་གི་འཆར་གཞི་སྒྲིག་པའི་སྐབས་སུ་བཏོན་བསྡད་ཡོད་རེད། འདི་ནང་ལོགས་ལ་ད་ང་ཚོ་ཟླ་བ་གསུམ་བཞི་ནང་ལོགས་ལ་ད་ཅིག་ང་ཚོ་ག་ཞུ་བ་རེད། ཛ་དྲག་ཅན་གྱི་ང་ཚོ་གི་ད་ཅིག་གི་གནས་སྟངས་ཡིན་པ་ནས་རེད། ཡང་ང་ཚོ་བོད་ཀྱི་ལོ་རྒྱུས་ཨ་ནི་དམིགས་བསལ་ད་ལྟ་ང་ཚོ་གཞོན་སྐྱེས་དང་དེ་ཚོ་རྣམས་ལ་ག་ཞུ་བློ་སྟོབས་སྐྱེད་ཆེད་དུ་ང་རང་ཚོ་གི་བོད་དང་རྒྱ་མི་ཐ་དད་ཡིན་མིན་གྱི་ངོ་བོ་ག་རེ་ག་རེ་འདུག་དེ་དེ་བཞིན་ང་ཚོ་གི་སྐབས་བབ་བོད་རྒྱ་མི་གི་བཙན་གནོན་ནང་ཡོད་པའི་གི་བོད་པ་དེ་ཚོ་གི་ཨ་ནི་ཉེན་ཁ་ག་རེ་ག་རེ་ཡོད་མེད་དེ་འདྲས་ཀྱི་ང་ཚོ་གི་ཡང་ཅིག་གི་དུས་ཐུང་འགྲེམས་སྟོན་ནང་ལོགས་ལ་ཨ་ནི་ཅིག་ང་ཚོ་གི་བརྗོད་གཞི་འདྲ་མིན་སྣ་ཚོགས་བརྒྱུད་བྱས་ཅིག་བོད་པ་ཙམ་མེད་པ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཟླ་བ་གསུམ་གསུམ་ནང་ལོགས་ལ་ང་ཚོ་ལས་རིམ་དུས་ཐུང་འགྲེམས་སྟོན་ལ་ནི་ལས་རིམ་ཅིག་ང་ཚོས་མུ་མཐུད་ནས་འགྲོ་བཞིན་པ་ཆགས་བསྡད་ཡོད། ལགས་སེ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ང་ཚོས་དུས་རྣམ་པ་ཚོས་ཀྱི་ད་ལྟའི་གི་འགྲེམས་སྟོན་ཁང་འདི་ལ་ཡ་དུས་ལྟ་ཡོང་དུས་དེའི་ནང་ལོགས་ལ་ཡ་རྣམ་པ་ཚོས་ད་བོད་ཀྱི་ལོ་རྒྱུས་ཀྱི་བྱུང་བ་གལ་ཆེ་ཁག་འདི་གས་ཅིག་པར་རིས་རེད། ད་ག་ནང་བཞིན་ཅ་དངོས་རེད། ཡང་ཅིག་བརྙན་ཐུང་རེད། ལྷག་པར་དུ་ད་ཅིག་ང་རང་ཚོ་བོད་རང་བཙན་ཡིན་པའི་སྐབས་ཀྱི་དཔང་རྟགས་ཀྱི་ཡིག་ཆ་དེ་འདྲ་མང་པོ་ཞིག་རྣམ་པ་ཚོས་ཀྱི་ད་གཡས་གཡོན་ལ་ཡ་སྒྲིག་གཤོམ་གནང་བའི་ཐོག་ནས་ད་ཅིག་དེང་དུས་ཀྱི་ད་མཐུན་པའི་གི་རེད་བ། ད་ང་རང་ཚོའི་རྒྱལ་སྤྱིའི་གི་འགྲེམས་སྟོན་གཞན་དང་གཅིག་མཚུངས་མཉམ་པའི་གི་ཚོར་བ་དེ་འདྲ་ཞིག་སྤྲད་ཐུབ་ཡས་ཀྱི་དེ་འདྲ་ཞིག་ཚོར་འདུག་ར། སོང་ཙང་ཡང་འདིའི་ཐོག་ལ་ཡ་ཅིག་རྒྱལ་སྤྱིའི་གི་འགྲེམས་སྟོན་དང་མཐུན་པ་ཅིག་སྒང་ལ་ཡ་སྟོབས་ལྡན་ལགས་ཀྱིས་ཅིག་དགོངས་ཚུལ་འདྲ་ཞིག་ག་རེ་ཡོད་ན། ད་རེད། ད་ང་ཚོ་དེང་སང་ང་ཚོ་འཕྲུལ་རིག་གི་དུས་རབས་ཅིག་ཆགས་བསྡད་ཀྱི་ཡོད་ར། དེ་སྔ་འཕྲུལ་རིག་མེད་དུས་ད་ཅིག་ག་ཞུ་བ་རེད། དྲིལ་བསྒྲགས་ཀྱི་གནས་བབ་ག་འདྲས་འདྲ་བོ་ཕྱིན་པ་ཡིན་ནའི་ཁོ་ཅིག་གི་ག་ཞུ་བ་རེད། ད་ཟབ་ཞིང་ཡང་ངེས་པ་ཆགས་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འཕྲུལ་རིག་དེ་སླེབས་ནས་ཕྱིན་ནས་ད་ང་ཚོའི་གི་དྲིལ་བསྒྲགས་ཡིན་པ་ཡིན་ནའི་རེད། ད་ཅིག་ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་ལམ་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ཅིག་གི་དེ་སྔ་དང་མ་འདྲ་བ་རེད་བ། དེང་དུས་དང་མཐུན་པ། ཨ་ནི་དམིགས་བསལ་ང་ཚོ་གཞོན་སྐྱེས་ཀྱི་ཅིག་ག་ཞུ་བ་རེད། ད་ཅིག་གི་སྒོ་ལྔའི་ཤེས་པ་ལ་འཇུག་ཐུབ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ད་འགྲེམས་སྟོན་བོད་ཀྱི་འགྲེམས་སྟོན་ཙམ་མེད་པར་འགྲེམས་སྟོན་ཡོངས་རྫོགས་ཀྱི་ད་ཅིག་གི་ག་ཞུ་བ་རེད། ད་རྩ་བ་དང་པོ་སོང་ནས་ཁོ་རང་ཚོ་གི་འགྱུར་ལྡོག་ཆེན་པོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། དེ་དེ་བཞིན་ད་ང་རང་ཚོ་གི་འགྲེམས་སྟོན་འདི་2022་དབུ་འབྱེད་མ་བྱེད་གོང་ནས་ད་ལོ་ལྔ་ཅིག་འདི་ནང་ལོགས་ལ་འཆར་གཞི་མང་པོ་ཅིག་བཏིང་བ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལ་ང་རང་ཡང་འདི་ནང་འཛུལ་ཞུགས་མང་པོ་ཅིག་བྱེད་ཀྱི་བྱེད་པའི་གི་གོ་སྐབས་བྱུང་སོང་། དེ་སྔ་ང་ཚོ་གི་མེག་གྷན་གཙུག་ལག་གི་ཉེ་འགྲམ་དུ་ཡོད་པའི་གི་འགྲེམས་སྟོན་ཁང་འདི་ལ་གཟིགས་པ་ཡིན་ན་འདི་འཕྲུལ་ཆས་ཞེ་དྲག་མེད་པའི་གི་ཨ་ནི་ཅིག་གི་འགྲེམས་སྟོན་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་སྐབས་སུ་བབས་པ་འདི་འགྱུར་བ་ཆེན་པོ་འདི་གཙོ་བོ་དེ་འཕྲུལ་ཆས་ཀྱི་ང་ཚོ་བརྒྱུད་བྱས་ཨ་ནི་དམིགས་བསལ་ང་ཚོ་གི་ཅིག་ག་ཞུ་བཙན་བྱོལ་ནང་ལ་བོད་པ་ཡོངས་ནས་ང་ཚོ་གི་ཅ་དངོས་མཁོ་སྒྲུབ་བྱེད་ཆེད་དེ་ཚོ་གཉིས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གི་ད་ཅིག་བདེན་པ་ར་སྤྲོད་བྱེད་ལ་ཧ་ལས་པ་བེད་སྤྱོད་ཆེན་པོ་ཅིག་བྱས། དེ་འདྲའི་ཅིག་གི་བརྒྱུད་བྱས་ད་ང་རང་ཚོ་གི་ད་ལྟ་སྐབས་བབ་འགྲེམས་སྟོན་འདི་ཡིན་པ་ཡིན་ན་དེང་དུས་དང་མཐུན་པ་ཨ་ནི་དམིགས་བསལ་ང་ཚོའི་གི་ད་ཅིག་ག་ཞུ་བ་རེད། ཚོན་མདོག་བེད་སྤྱོད་གཏོང་སྟངས་ཡིན་པ་ནའི་རེད། ཡང་ཅིག་གི་ཡི་གེ་བཀོལ་སྤྱོད་བྱེད་སྟངས་ཡིན་པ་ནའི་རེད་རོ། དེ་ཚང་མ་ང་ཚོའི་གི་ཅིག་གི་འཆར་གཞི་རབ་དང་རིམ་པ་མང་པོ་ཅིག་བསྒྲིགས་བྱས། དམིགས་བསལ་འདི་བཀོད་སྒྲིག་བྱེད་དུས་ཡིན་པ་ནས་ཡང་ང་རང་ཚོ་གི་ལྡི་ལི་ནང་ལོགས་ནས་རྒྱ་གར་རྒྱལ་ས་ལྡི་ལི་ནང་ལོགས་ནས་ད་ཅིག་ག་ཞུ་བ་རེད། ཨར་ལས་དང་ཨ་ནི་ཡང་ཅིག་བཀོད་སྒྲིག་གནང་མཁན་མཁས་དབང་མང་པོ་ཅིག་གདན་འདྲེན་ཞུས་བྱས་ཁོ་རང་ཚོ་ནང་ལོགས་ནས་ལོ་ཧ་ལམ་30་ལྷག་ཅིག་འགྲེམས་སྟོན་རང་སྒང་ལ་བཀོད་སྒྲིག་གནང་མཁན་དེ་འདྲས་ཅིག་ང་ཚོས་བདམས་བྱས་ཨ་ནི་ཁོ་རང་གིས་ང་ཚོ་ལ་ད་ག་ཞུ་བ་རེད། བཀོད་སྒྲིག་གི་ཕྱག་རོགས་གནང་བྱས་མཐའ་མ་དེ་གི་གྲུབ་འབྲས་འདི་དེ་འདྲས་འདྲ་བོ་ཆགས་བསྡད་ཀྱི་ཡོད་ཞུ་ཡིན། ལགས་སེ། ད་ད་ལྟ་སྟོབས་ལྡན་ལགས་མཚོན་པ་ཡིན་ན། 2022ནས་བྱས་རྗེས་ད་ད་ལྟ་འགྲེམས་སྟོན་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས་བསྡད་ཡོད་རེད། སོང་ཙང་འདས་པའི་དུས་འདིའི་རིང་ལ་ཡ་སྟོབས་ལྡན་ལགས་ཅིག་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་གི་ད་ལྟ་རྒྱལ་སྤྱིའི་འགྲེམས་སྟོན་ཁང་འདི་ག་ལ་ཡ་དུ་ཕེབས་གོ་སྐབས་བྱུང་ཤག་སོང་ཙང་འདི་ག་ལ་ཡ་གཟིགས་ཡོང་དུས་ཡང་ང་རང་ཚོའི་གི་ད་ལྟའི་གི་ཡོད་བཞིན་པའི་གི་འགྲེམས་སྟོན་ཁང་རྩ་བའི་དེ་སྔ་དང་བསྡུར་བ་ཡིན་ན་འཕྲུལ་ཆས་དང་གང་གི་ཆ་ནས་ད་ཅིག་ཡར་རྒྱས་གོང་འཕེལ་ཕྱིན་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་དུང་ཡར་རྒྱས་གཏང་དགོས་ཡ་འདུག་ཅེས་ཡང་ག་རེ་གཟིགས་གནང་སོང་། ད་ང་རང་ཚོ་འགྲེམས་སྟོན་ཁང་འདི་དང་ཨ་ནི་ཕྱི་རྒྱལ་གྱི་འགྲེམས་སྟོན་ཁང་གི་དབར་ལ་ཁྱད་པར་ཧ་ལས་པ་ཆེན་པོ་ཡོད་རེད། གཙོ་བོ་དེ་ཕྱི་རྒྱལ་འགྲེམས་སྟོན་ཁང་ད་འགྲེམས་སྟོན་ལབ་དུས་ཀྱི་དུས་ད་ཅིག་གི་མི་སྣ་ག་འདྲ་ཅིག་ཡིན་པ་ནས་ཁོ་ཅ་ལག་རྙིང་པ་ཅིག་ཡོད་པའི་གི་ངོ་བོ་ཅིག་མཚོན་བསྡད་ཀྱི་འདུག་ད་ང་རང་ཚོ་འགྲེམས་སྟོན་ཁང་ཡིན་པ་ན་ཅ་ལག་རྙིང་ཤོས་དེ་ལོ་100ཆགས་བསྡད་ཀྱི་འདུག་དེ་ལས་རྙིང་ང་ང་ཚོ་ད་མེད་པ་འདྲ་བོ་ཅིག་རེད་ཤག་འདི་ང་ཚོ་ད་བཙན་བྱོལ་གྱི་འགྲེམས་སྟོན་ཡིན་དུས། འདི་ང་ཚོ་ཁྱད་པར་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ར། ཕྱི་རྒྱལ་འདྲ་བོ་ཅིག་ནང་ཡིན་པ་ཡིན་ན་ད་ཁོ་རང་ཚོ་ཡི་གེ་ཞེ་དྲག་མེད་པ་བྱས། ཅ་ལག་ཁོ་རང་གི་ཁ་གྲག་ཡ་ཅིག་ཅ་ལག་རྙིང་པ་ལབ་དུས་ཅ་ལག་ད་ལོ་1000 2000རྙིང་པ་དེ་འདྲས་ཅིག་ཡིན་དུས་ཀྱི་ད་ཁོ་ཞེ་པོ་བྲིས་དགོས་ཡ་ཡོད་མ་རེད། ཁོ་ནང་གི་ད་ཅིག་ག་ཞུ་དགོས་རེད། འཚོ་བ་དང་ཨ་ནི་ཁོ་རང་གི་ཅིག་གཟིགས་མོ་བ་རྣམས་ཀྱིས་ང་ཚོས་ཀྱང་ཡི་གེ་མང་པོ་ཞིག་བྲིས་པ་ཡིན་ན་ཁོ་གི་ག་ཞུ་དགོས་རེད། མྱོང་ཚོར་འདི་ང་ཚོས་ཀྱི་བཀག་པ་འདྲ་བོ་ཅིག་རེད་བ། ད་ཁོ་མྱོང་ཚོར་འདི་ཁོ་ག་བ་ཡིན་ནའི་ལེན་ཐུབ་ཡ་ཡོད་རྒྱུ་དེ་འདྲས་ཅིག་གི་ཕྱི་རྒྱལ་གྱི་འགྲེམས་སྟོན་ནང་ལོགས་ལ་དེ་ཚོ་ཅིག་གི་ངེད་ཀྱི་ག་ཞུ་དགོས་རེད། ད་ང་རང་མྱོང་ཚོར་དེ་འདྲས་ཅིག་བྱུང་སོང་། གཉིས་པ་དེ་ཡིན་པ་ཡིན་ན་ད་ཅིག་རྒྱལ་ཁབ་ཅིག་གི་འགྲེམས་སྟོན་ལ་ལྟ་དགོས་དུས་ཧ་ལས་པ་ཆེན་པོ་བྱས་རེད་བ། ཨ་ནི་འདི་མཉམ་དུ་ཁོ་རང་ཚོ་གི་ད་གསོག་འཇོག་གི་སྡེ་ཚན་ཡིན་པ་ནས་རེད། ཅ་ལག་འགྲེམས་སྟོན་ལ་དངོས་སུ་བཀྲམ་པའི་ཅ་ལག་འདི་བརྒྱ་ཆ་2དང་3མ་ཞིག་བཀྲམ་གི་མ་རེད། ཕལ་ཆེར་འདྲ་བོ་ཅིག་ད་ཁོ་རང་ཚོ་གི་ག་ཞུ་དགོས་རེད། ད་ཉར་ཚགས་ཀྱི་སྡེ་ཚན་ནང་ལོགས་ལ་ཉར་བྱས་དེ་ནང་ལ་ཞིབ་འཇུག་བྱས་བྱས་རེད་བ། དེ་འདྲའི་ཅིག་གི་ད་ག་ཞུ་དགོས་རེད། ཁྱད་པར་གཙོ་བོ་དེ་འདྲའི་འདྲ་བོ་ཅིག་ང་རང་མཐོང་བསྡད་འདུག་ལགས་སེ། ད་ད་ལྟ་འགྲེམས་སྟོན་ནང་ལོགས་ཀྱི་ཅ་དངོས་དང་འབྲེལ་བའི་ཐོག་ནས་ངས་ཅིག་བཀའ་འདྲི་ཞུས་པ་ཡིན་ན། ད་ལྟའི་ང་རང་ཚོའི་གི་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་ཡ་ད་མཇལ་ཐུབ་ཡས་ཀྱི་དངོས་རྫས་རེད། ད་ག་ནང་བཞིན་ད་ཅིག་དེ་སྔ་རང་བཙན་ཡོད་པའི་སྐབས་ཀྱི་དཔང་རྟགས་ཀྱི་ཡིག་ཆ་འདི་གའི་ཆ་ཚང་ཅིག་ད་ང་ཚོས་ཧ་གོ་ཡ་ལ་ཡ་ཅིག་ས་གནས་བོད་མི་མང་པོ་ཅིག་གིས་རེད་བ། ད་རྣམ་པ་ཚོས་ཀྱི་ད་ལྟ་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་དང་འབྲེལ་ནས་རྣམ་པ་ཚོ་ལ་ཡ་ད་ཅིག་ཞལ་འདེབས་གནང་བ་ཤ་སྟག་ཆགས་བསྡད་ཀྱི་འདུག་ར། སོང་ཙང་ད་ཅིག་སྟོབས་ལྡན་ལགས་གཙོས་པའི་གི་འབྲེལ་ཡོད་ལས་བྱེད་རེད། ད་ག་ནང་བཞིན་དེ་སྔ་འགན་འཛིན་རེད། ད་ཅིག་འབྲེལ་ཡོད་ལས་བྱེད་མང་པོ་ཅིག་གིས་ད་ལས་གཞི་འདིའི་ཆེད་དུ་ཆེད་མངགས་ས་གནས་ས་ཐོག་མང་པོ་ཅིག་ལ་ཡ་རྣམ་པ་ཚོ་ཕེབས་བྱས་ཨ་ནི་ཅ་དངོས་འདི་གས་ཅིག་ཚུར་རག་ཐབས་གནང་ཡ་གི་འབད་བརྩོན་ཞིག་གནང་ཡོད་དུས་ཅིག་ད་ངེད་ཀྱི་གཙོ་བོ་བཀའ་འདྲི་ཞུ་ཡ་འདི་ཅིག་རྣམ་པ་ཚོ་ལ་ཡ་ད་ལྟ་བྱུང་བསྡད་པའི་གི་ཅ་དངོས་འདི་གས་ཅིག་ཕུལ་གནང་མཁན་ཁོ་རང་ཚོ་ཁྲོད་ནས་ཡང་ཅ་ལག་འདི་གས་རྣམ་པ་ཚོ་ལ་ཡ་ཕུལ་བའི་སྐབས་སུ་ར་ཅིག་ཁོ་རང་ཚོ་ལ་ཡ་ཅ་ལག་འདི་ཅིག་ལོ་རྒྱུས་དང་ལྡན་པའི་ཐོག་ནས་རང་ཉིད་ལ་ཡ་ཅིག་རྩ་ཆེན་པོ་ཆགས་ཀྱི་ཡོད་དུས་ཡང་འདིའི་ཐོག་ནས་རང་ཉིད་ཀྱི་ཅིག་སྒེར་གྱི་མྱོང་བ་འདྲ་བོ་ཞུ་དགོས་ར། ཅ་ལག་འདི་དང་འབྲེལ་བའི་ཐོག་ནས་སྒེར་གྱི་མྱོང་བ་ཏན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 ་གསུངས་ཡོད་ཀྱི་རེད། ཅིག་ཁ་ཤས་ཤིག་ཡང་སྟོབས་ལྡན་ལགས་ཀྱིས་དྲན་པ་ཡོད་ན་ཅིག་གསུང་རོགས་གནང་དང་ཞུ་ཡིན། ད་རེད། ད་མྱོང་བ་ཧ་ལས་པ་མང་པོ་རེད་ཤག་དམིགས་བསལ་ད་ལྟ་ང་རང་ཚོ་ཅ་དངོས་མཁོ་སྒྲུབ་ཀྱི་བརྒྱུད་རིམ་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་ཅིག་ག་ཞུ་བ་ཡིན་ན། ཅ་ལག་ཕལ་ཆེར་ད་ང་ཚོ་བོད་ནས་ཚུར་མི་ཐོག་དང་པོ་གི་བསྣམས་ཕེབས་རྒྱུ་ཆགས་བསྡད་ཀྱི་འདུག་ཡིན་པ་ནས་ཕུལ་ག་སླེབས་མཁན་ཕལ་ཆེར་འདྲ་བོ་ཅིག་མི་ཐོག་གསུམ་པ་བྱས་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཅ་དངོས་འདི་དང་འབྲེལ་བའི་གི་དངོས་གནས་མྱོང་ཚོར་དང་དངོས་གནས་ཁོ་གི་ཅིག་ག་ཞུ་རེད་ད། རྒྱབ་ལྗོངས་འདི་ཅིག་གི་ད་ཚད་ལྡན་ག་ཚོད་ཡིན་མིན་འདི་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་ད་དམིགས་བསལ་ང་རང་གི་མྱོང་ཚོར་ཅིག་ཞུ་བ་ཡིན་ན། དེ་སྔ་ལ་དྭགས་ཉོ་མ་ལ་ང་ཚོ་ཅ་དངོས་མཁོ་སྒྲུབ་ཕར་ཅིག་ག་ཞུ་དགོས་རེད། བརྒྱུད་རིམ་ཅིག་འགྲོ་དུས། ད་ཅ་དངོས་ཕུལ་ག་སླེབས་མཁན་ཁོ་རང་ད་ཅིག་གི་མི་ཐོག་གསུམ་པ་བྱས་ཨ་ནི་ཁོ་རང་དགོང་དག་ང་ཚོ་ལ་ཕུལ་ག་སླེབས་སོང་ར། དེ་ཡིན་དུས་ཁོ་རང་གིས་འདི་ང་ལ་ང་ཚོས་ད་ཅ་དངོས་ག་འདྲས་བྱིན་པ་ཡིན་ནའི། ང་ཚོས་ཀྱི་གལ་ཆེ་ཤོས་འདི་ཅ་དངོས་ལས་གལ་ཆེ་འདི་གི་རྒྱབ་ལྗོངས་ཀྱི་ད་ཅིག་ལོ་རྒྱུས་བརྗོད་རོགས་གང་ཞུ་ན་འདི་བརྒྱུད་བྱས་ད་ང་རང་ཚོ་གི་རྩ་དོན་དང་ཨ་ནི་ང་རང་ཚོ་གི་ད་བདེན་པ་ར་སྤྲོད་བྱས་འདི་གལ་ཆེན་པོ་ཡིན་དུས་ང་ཚོ་གི་ལོ་རྒྱུས་གང་ཐུབ་ཐུབ་ཅིག་ལེན་ཐབས་ཤེས་གཏང་གི་ཡོད། དེ་འདྲ་ཡིན་དུས་ཁོ་རང་འདྲ་བོ་ཅིག་ཡིན་པ་ན་འདི་སྒང་ལ་ལོ་རྒྱུས་ཁེབས་ཁུ་ཅིག་བཤད་ཐུབ་མི་འདུག་དེ་མ་ཤེས་མཁན་ཆགས་འདུག་གོ། དེ་ད་ང་ཚོ་ཅ་ལག་འདི་ང་ཚོས་ག་ཞུ་རེད་ཞལ་འདེབས་ལེན་ཐུབ་ས་མ་རེད། དེ་འདྲ་བྱེད་དུས་སང་ཉིན་འདི་ལ་ཡིན་པ་ཡིན་ན་ཨ་ནི་ཁོ་རང་ད་ཕུལ་མཁན་ཁོ་རང་ད་མཚན་འདི་ངེད་ཀྱིས་ད་ལྟ་ངག་གི་མི་འདུག་ཁོ་རང་ལོ་80ཧ་ལམ་80ཟིན་ས་རེད། ཁོ་རང་དེ་སང་ཉིན་འདི་ལ་ཕེབས་བྱས་ཨ་ནི་ང་ཚོ་ཞོགས་ཀས་སྔ་པོ་ད་ཉོ་མ་ནས་མར་ཐོན་འགྲོ་དུས་ཁོ་རང་སྔ་སང་ས་ནས་ཕེབས་སོང་། ཕེབས་བྱས་ཨ་ནི་ཁོ་རང་གིས་ཅ་ལག་འདི་སྐོར་ལ་ངོ་སྤྲོད་གནང་བྱས། ད་ང་ཚོའི་གཙོ་བོ་འདི་ཅ་ལག་འདི་གི་བདག་དབང་ད་བདག་དབང་ལབ་པ་རེད། འདི་དང་མཉམ་དུ་གི་མྱོང་བ་ཡོད་རྒྱུ། འདི་གི་ང་ཚོ་གི་ད་ག་ཞུ་བ་རེད། རྒྱབ་ལྗོངས་དང་ཨ་ནི་ང་ཚོ་བརྙན་ཐུང་འདི་གང་ཐུབ་ཐུབ་ཅིག་ལེན་ཡས་ཀྱི་ཐབས་ཤེས་གཏང་གི་ཡོད། གཅིག་ད་ལྟ་ང་ལ་དྭགས་ལ་ང་ཚོ་མཁོ་སྒྲུབ་བྱེད་དུས་གཅིག་སྙིང་རྗེ་མོ་གཅིག་ག་ཞུ་བ་ན་ད་ལྟ་ཁོ་རང་ཚོ་བོད་ནས་ཚུར་ཕེབས་དུས་ཕྱོགས་གཏོགས་ཕེབས་དུས་མཉམ་དུ་རེད་ཤག་ཡིན་པ་ནས་ད་ཁོ་རང་ཚོ་གཉིས་གཅིག་ག་ཞུ་བ་རེད། ད་གཅིག་གི་མི་ཚེ་གི་ལས་དབང་ཆེད་ནས་ད་ལོགས་ཀ་ཅིག་ཆགས་བསྡད་ཤག་ད་ལྟ་བཞུགས་ས་དེ་རེད་བ། ཁོ་རང་ཚོ་གི་གྲོགས་པོ་བྱས། ཨ་ནི་ཁོང་ཚོ་གཉིས་ལ་ག་རེ་འདུག་ཞུས་པ་ན་གཅིག་དེ་ལ་དྭགས་བྱང་ཐང་ལ་བསྡད་ཀྱི་འདུག་བྱང་ཐང་ལ་ང་ཚོ་སྐོར་སྐྱོད་རྒྱག་དུས་ནི་ཁོ་རང་གི་ཁབ་བླུགས་ས་ཞིག་འདྲ་བོ་ཞིག་འདུག་ར། ཁབ་བླུགས་ས་དེ་ཁབ་དེ་ཁོ་རང་ཚོ་ལ་འདུག་ཨ་ནི་ཁབ་བླུགས་ས་དེ་ཨ་ནི་ད་ལྟ་ལ་དྭགས་རང་ལ་ཨ་ནི་རྒན་གསོ་ཁང་ལ་བཞུགས་མཁན་སྤོ་ལགས་ཅིག་རྩ་ལ་ཡོད་རེད། ཁོ་རང་གིས་ད་ལྟ་ཕྱེད་ཀ་དེ་ཕུལ་བྱས་དེ་དུས་ཨ་ནི་ང་ཚོ་ལ་ད་དེ་གཞན་པ་ཅིག་ག་ཞུ་རེད། དེ་གི་ཕྱེད་ཀ་དེ་ད་ཕར་བསྣམས་དགོས་ཡོད་ན་ཨ་ནི་མར་ག་ཞུ་ད་ལྟ་རྒན་གསོ་ཁང་ལ་ཕེབས་བྱས་ཨ་ནི་ཁོ་རང་རྗེས་དྲན་ཞུ་བ་ཡིན་ན་ཨ་ནི་ཁོ་རང་ལ་ཡོད་པའི་གི་ད་ཅིག་ཁོ་རང་གི་དེ་འདྲའི་ཚོར་བ་འདྲ་བོ་ཅིག་ཞུ་གི་འདུག་ར། དེ་འདྲའི་བྱེད་དུས་ང་ཚོ་ཉིན་ཁ་ཤས་རྗེས་ལ་ང་ཚོ་མར་གླེ་ལ་འབྱོར་བྱས་ཨ་ནི་དམིགས་བསལ་ང་ཚོ་ག་ཞུ་རེད། ད་རྒན་གསོ་ཁང་ལ་འགྲོ་བྱས་ཨ་ནི་ཁོ་རང་ཨམ་ཅོག་ཐོག་ནས་ཞེ་པོ་ཞེ་དྲག་གོ་གི་མི་འདུག་ཨ་ནི་དྲན་པ་ཡིན་ནའི་སྐྱོ་བོ་འདྲ་བོ་ཞིག་འདུག་ཡིན་པ་ཡིན་ནའི་ཁོ་རང་གི་སྔས་མགོ་རྩ་དེ་མར་ཁོ་རང་གི་ཅ་ལག་དེ་བཞག་བཞག་ཅ་ལག་དེ་ཡིན་པ་ཡིན་ན་ཅ་ལག་ཧང་སང་ཡས་ཀྱི་ག་ཞུ་དགོས་རེད། ད་རིན་ཐང་ཆེན་པོ་དེ་འདྲ་ཁེ་པོ་ཅིག་མ་རེད་ཤག་ཡིན་པ་ནས་ཁོ་རང་ཚོ་གཉིས་ཀྱི་འདི་བར་ལ་དངོས་གནས་དྲན་རྟེན་ཅིག་བྱས། ཨ་ནི་ཁོ་རང་ཚོ་གི་ཅིག་ག་ཞུ་དགོས་རེད། ད་གྲོགས་པོའི་གི་འདུ་ཤེས་དེ་འདྲས་ཡིན་པའི་གི་ང་རང་ཡང་དེ་དུས་ཚོར་བ་ཆེན་པོ་བྱུང་སོང་། ལགས། ད་ད་ལྟ་ཡང་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་ཡ་ཅིག་རིན་ཐང་ཆེ་བའི་སྒེར་བ་ཅ་དངོས་འདྲ་བོ་ཞིག་ཡང་ཅིག་ག་རེ་འདྲ་བོ་ཆགས་བསྡད་ཡོད་ན། ད་འདི་ནང་ལོགས་ལ་ང་ཚོའི་ཅ་དངོས་ནང་ནས་ད་རིན་ཐང་ཆེ་ཤོས་འདྲ་བོ་འདི་ད་ད་ལྟ་ང་ཚོའི་སྐུའི་བླ་སྨན་པ་དམ་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ལ་ནི་ཅིག་ང་ཚོ་རྒྱ་གར་གྱི་པདྨ་ཤྲི་དེ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཅིག་ག་ཞུ་དགོས་རེད། ད་མ་གྲོངས་གོང་ནས་ཁོ་རང་གི་ཅ་དངོས་ངོ་མ་འདི་འདི་དང་མཉམ་དུ་ལག་ཁྱེར་དང་ཚང་མ་ང་ཚོ་འགྲེམས་སྟོན་ཁང་ལ་ཕུལ་བ་ཆགས་བསྡད་ཀྱི་འདུག་དེ་འདྲའི་བྱེད་དུས་ད་འདི་ང་ཚོ་གི་ད་ག་ཞུ་དགོས་རེད། ཅ་དངོས་མང་དག་ཞིག་ནང་ལོགས་ནས་གལ་ཆེ་ཤོས་བྱས། ཨ་ནི་དམིགས་བསལ་ད་ལྟ་དེ་ངོ་མ་གི་ངོ་མ་བྱེད་དུས་ཡང་ང་ཚོ་གི་འདི་ཅིག་ག་ཞུ་དགོས་རེད། ཉར་སྲུང་དང་དེ་ཚོ་ཡང་ཅིག་གི་ནམ་ཞག་རྒྱུན་དུ་ང་ཚོ་ལས་བྱེད་ལ་ཡིན་པ་ནས་ཡང་འདི་དམིགས་བསལ་གྱི་དོ་སྣང་ཅིག་གནང་དགོས་ཡ་གི་དེ་འདྲའི་ཅིག་གི་ཅ་དངོས་ཅིག་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕྱི་ལོགས་ནས་ཕེབས་བསྡད་མཁན་མང་ཚོགས་སུ་འདྲ་ཞིག་ཡིན་པ་ཡིན་ནའི་ད་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་ལ་ཡ་གཟིགས་སྐོར་ལ་ཡ་ཕེབས་ཙམ་མ་ཟད་ཡང་ཆེད་དུ་མངགས་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ལ་ཡ་ཕེབས་གནང་ཡ་དང་ད་ག་ནང་བཞིན་འདིའི་གི་ཅིག་ཕྱི་ནང་གཉིས་ཀྱི་བཀོད་པ་རེད། ད་ག་ནང་བཞིན་ནང་དོན་ལ་ཡ་ཅིག་ད་བཅོས་མིན་གྱི་ཐོག་ནས་རོ་བསྔགས་བརྗོད་གནང་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ལྷག་པར་དུ་ད་ང་རང་གི་ངོ་ཤེས་མང་པོ་ཅིག་ཡིན་པ་ཡིན་ནའི་འགྲེམས་སྟོན་ཁང་དེ་ལ་ཡ་ཕེབས་པའི་མཇུག་ལ་ཡ་ཅིག་ཧང་སངས་པའི་གི་ཚོར་སྣང་བྱུང་བ་དེ་འདྲས་གསུང་མཁན་བྱུང་སོང་རོ། སོང་ཙང་ཡང་རྣམ་པ་ཚོ་ལ་ཡ་ད་ལས་བྱེད་ཚོ་ལ་འབྲེལ་ཡོད་ལས་བྱེད་ཚོ་ལ་ཡ་འདི་འདྲ་བའི་གི་རོ་ཅིག་ཡང་དེ་ལ་ཡ་ཕེབས་བྱས་རྣམ་པ་ཚོ་ལ་དམིགས་བསལ་དགོངས་འཆར་འདྲ་བོ་ཅིག་དེ་འདྲས་ག་འདྲ་བོ་ཅིག་ཕེབས་ཀྱི་འདུག་རེད། ད་དེ་དྲི་བ་དེ་ལན་མ་རྒྱག་གོང་ལ་དང་པོ་དེ་ང་རང་ཚོ་གངས་ཅན་སྐྱིད་གཤོངས་ཀྱི་བསྟི་གནས་ལ་འགྲེམས་སྟོན་སྤེལ་དགོས་པའི་གི་རྒྱུ་མཚན་གཙོ་བོ་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་བགྲེས་བྱས་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཀྱི་མེད་ཟེར་ནས་བཀའ་སློབ་ལམ་སྟོན་མང་པོ་ཅིག་ཕེབས་རེད་བ། དེ་དང་སྟབས་བསྟུན་བྱས་ད་ཅིག་གི་ང་རང་ཚོ་དེ་སྔ་ནས་ད་ཅིག་ག་ཞུ་དགོས་རེད། ཕྱི་རྒྱལ་གྱི་གྲགས་ཅན་མི་སྣ་མང་པོ་ཅིག་དེ་ཕེབས་ཀྱི་ཡོད་པའི་གི་དངོས་འབྲེལ་བྱས་བྱས་ད་དེ་ཕེབས་པ་ཡིན་ན་གངས་ཅན་སྐྱིད་གཤོངས་ལ་ད་ཁོ་ཕེབས་ཀྱི་ད་ཅིག་ག་ཞུ་དགོས་རེད། ང་ཚོ་ཚོད་དཔག་ཐིག་འདུག་རེད་བ། དེ་འདྲ་བྱེད་དུས་སྐབས་དུ་ཁོ་རང་ཚོ་ལ་ང་ཚོའི་ལྷན་ཁང་རེ་རེ་བཏོན་ནས་འགྲེལ་བཤད་རྒྱག་མ་དགོས་པ་བྱས་འགྲེམས་སྟོན་འདི་དེ་ལ་ཡོད་པ་ཡིན་ན་ཡག་པོ་འདུག་ལབ་ནས་འདི་བཀའ་ཤག་གོང་མའི་གི་ག་ཞུ་དགོས་རེད། ད་སྲིད་བྱུས་ནང་ལོགས་ལ་དེ་འདྲ་འདྲ་བོ་བརྗོད་དུས་འདི་དངོས་གནས་ཁོ་ར་ད་ག་རང་འདྲ་བོ་ཅིག་ངེད་ཀྱི་ལག་བསྟར་རེད། དེ་འདྲ་རང་བྱུང་གི་འདུག་བསམ་གི་འདུག་གང་ཞུ་ན་ད་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ནས་མང་དག་ཅིག་ཡར་ཕེབས་ཀྱི་ཡོད་རེད། ཕེབས་དུས་ཨ་ནི་ཁོ་རང་ཚོ་ད་བོད་པའི་གི་གནད་དོན་དེ་སྐར་མ་15་20་ཅིག་འགྲོ་དུས་ཁོ་རང་ཚོ་ཚང་མ་ཅིག་མ་མཁྱེན་པ་ཡིན་ནའི་ཅིག་ཁྲ་ལ་ཁྲི་ཕུད་ཅིག་ཧ་གོ་ཡ་ཅིག་དེ་འདྲ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་དེ་བཞིན་ད་ལྟ་ང་ཚོའི་འདི་ནང་ལོགས་ལ་གཟིགས་མོ་བ་དང་ཨ་ནི་ཅིག་གི་ལས་ཀྱི་སྣེ་མོ་བ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་མྱོང་ཚོར་འདི་ད་ངེད་ཀྱིས་འདི་ཚིག་སྐམ་པོ་ཅིག་ཞུས་ན་ད་ཏག་ཏག་བསྡད་ཀྱི་མ་རེད། ཡིན་པ་ནས་དེ་སྔ་ནས་ང་རང་ཚོ་གི་ཅིག་ག་ཞུ་དགོས་རེད། གཟིགས་མོ་བ་གི་མྱོང་ཚོར་དང་ཨ་ནི་ཅིག་ཁོ་རང་ཚོ་གི་ཚོར་བ་དེ་བྲིས་ཡས་ཀྱི་དེབ་ཐེར་ང་ཚོ་ད་Visitor Feedback དང་ཨ་ནི་ཡང་ང་ཚོ་གི་འགྲེམས་སྟོན་དེ་ནང་ལོགས་ཚན་པ་10་ནང་ལོགས་ནས་ཚན་པ་བཞི་དེ་ནང་ལོགས་ལ་ཁོ་རང་ཚོ་གི་ཡང་ཅིག་མྱོང་ཚོར་བཀོད་ཡས་ཀྱི་ང་ཚོ་གི་ད་ཅིག་གི་གོང་ས་མཆོག་གི་ཚན་པ་ཡིན་པ་ནས་རེད། དེ་འདྲའི་ནང་ལོགས་ལ་ཡང་ཁོ་རང་ཚོ་གི་ཐུགས་ཀྱི་དམ་བཅའ་བཞི་དང་འབྲེལ་བའི་གི་དེ་གཟིགས་བྱས་ཨ་ནི་ཁོ་རང་ཚོའི་མྱོང་ཚོར་ག་རེ་དེ་ལ་བྲིས་ས་དེ་འདྲའི་མང་པོ་ཞིག་བཞག་ཡོད་རེད། དེ་འདྲའི་ནང་ལོགས་ཡང་མཁོ་སྒྲུབ་བྱེད་དུས་སྐབས་དུ་ཚིག་གཉིས་ང་ཚོས་ད་ཅིག་མང་པོ་ཞིག་མཐོང་བསྡད་ཀྱི་འདུག་གཅིག་དེ་ག་རེ་འདུག་ཞུ་བ་ཡིན་ན། Remarkable Memories ལབ་ནས་འདི་དཔེ་མང་པོ་ཁོ་རང་ཚོ་གིས་བྲིས་ཅིག་གནང་ཤག་རེད་བ། གཉིས་པ་ཡིན་པ་ཡིན་ན་ད་ལྟ་Great Movement འཐབ་རྩོད་ཧ་ལས་པ་ཅིག་རེད་ཤག་ལབ་ནས། དེ་འདྲ་སོང་ཙང་ད་ད་ལོ་ང་ཚོ་གི་ལོ་25་འཁོར་བའི་གི་ཅིག་ག་ཞུ་དགོས་རེད། དུས་སྟོན་དང་སྟབས་བསྟུན་བྱས་ང་རང་ཚོ་གི་ད་ལོ་གོ་ཞུ་དགོས་རེད། འདི་ནང་ལོགས་ལ་ཡང་ང་རང་ཚོ་གི་ད་Memories to Moment ལབ་ནས། ད་ང་ཚོ་གི་ཚིག་གཉིས་འདི་ག་ཞུ་ན་འདི་ང་ཚོས་ཀྱི་མ་བཤད་བཞག་རྒྱུ་མ་རེད། མི་མང་པོ་ཅིག་ཡང་མཁོ་སྒྲུབ་བྱས་བྱས་ཨ་ནི་ཚིག་འདི་ཚོ་གཉིས་འདི་ཧ་ལས་པ་མང་པོ་སླེབས་བསྡད་ཀྱི་འདུག་ཨ་ནི་འདི་ང་རང་ཚོའི་ག་ཞུ་དགོས་རེད། ཅིག་གི་ལས་བྱེད་རྒན་པ་རྣམས་ལ་སྟོན་དུས་ཡིན་པ་ནས་འདི་ཏག་ཏག་ཞིག་བསྡད་ཀྱི་འདུག་ཟེར་ནས་ད་ང་རང་ཚོ་གི་ལས་རྟགས་ནང་ལོགས་ལ་ཡང་ང་རང་ཚོ་གི་ད་འགྱུར་བ་ ཆུང་ཆུང་ཞིག་བཏང་ཡོད། ད་ང་ཚོའི་ལས་རྟགས་འདི་ནམ་ཞག་རྒྱུན་དུ་ཅིག་ག་ཞུ་བ་རེད། ནུ་མེམ་བར་ཅིག་ཡིན་དུས་འདི་ནང་ལོགས་ལ་བ་ལ་ད་ང་ཚོ་གི་Memories to Moment་བྱས་ཨ་ནི་2000་ནས་2025་ལ་ནི་དེ་འདྲས་ཅིག་འཁོད་བསྡད་ཡོད་ལགས། རྩ་བའི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ལ་ཡ་སྡེ་ཚན་མང་པོ་ཞིག་ཡོད་རེད། ཡིན་པ་ཡིན་ནའི་འདི་ནང་ལོགས་གཅིག་དེ་ད་འགྲེམས་སྟོན་ཁང་ཆགས་བསྡད་ཡོད་དུས། ད་སྟོབས་ལྡན་ལགས་ཡིན་པ་ཡིན་ན་ད་འགྲེམས་སྟོན་ཁང་འདི་གི་འགན་འཛིན་ཡིན་པའི་ཆ་ནས་ར། ང་རང་ཚོའི་བོད་མིའི་གི་འཐབ་རྩོད་འདིའི་ནང་ལོགས་ལ་ཡ་འགྲེམས་སྟོན་ཁང་འདིའི་དེ་ཅིག་གནད་འགག་ག་ཚོད་ཡོད་པ་ཅིག་ལ་ཡ་གཟིགས་གནང་དགོས་ན། ད་འདི་གནད་འགག་ཧ་ལས་པ་ཆེན་པོ་རེད་ཤག་དམིགས་བསལ་ད་ལྟ་ང་ཚོའི་ད་ཅིག་གི་ལོ་66་གི་འཐབ་རྩོད་ནང་ལོགས་ལ་ང་རང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཅིག་ནམ་ཞག་རྒྱུན་དུ་དྲིལ་བསྒྲགས་བྱས་ཏེ་གཅིག་མཚུངས་ཆགས་བསྡད་ཀྱི་ཡོད་རེད། 1959་ལ་གཅིག་མཚུངས་རེད། ད་80་ནང་ལོགས་ལ་གཅིག་མཚུངས་རེད། 2000་ལ་གཅིག་མཚུངས་རེད། 2010་ལ་གཅིག་མཚུངས་རེད་རོ། ང་རང་ཚོ་གི་བདེན་པ་ར་སྤྲོད་བྱས་རེད། ཨ་ནི་བོད་དང་རྒྱ་མི་ཐ་དད་ཡིན་མིན་དེ་ང་ཚོ་གི་ད་ཅིག་ག་ཞུ་བ་རེད། ལོ་རྒྱུས་ཐོག་ནས་མར་དྲང་ཡ་དེ་གལ་ཆེན་པོ་དེ་ང་ཚོས་ད་གཅིག་མཚུངས་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྐབས་དང་དུས་ཀྱི་ང་རང་ཚོ་གི་དྲིལ་བསྒྲགས་བྱེད་ཡས་ཀྱི་བརྒྱུད་ལམ་དེ་ཅིག་ག་ཞུ་བ་རེད། ང་ཚོ་གི་གོ་སྐབས་དམ་འཛིན་བྱེད་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ད་ལྟ་ང་ཚོའི་སྐབས་སུ་བབས་པའི་འགྲེམས་སྟོན་འདི་གི་ཁྱད་པར་ཆེ་ཤོས་དེ་ག་ཞུ་བ་ན་ང་ཚོའི་གི་དྲིལ་བསྒྲགས་ཀྱི་བརྒྱུད་རིམ་དེ་ད་ང་ཚོའི་ཨིན་སྐད་ནང་ཞུ་བ་ན་exhibition design་ད་ང་ཚོའི་གི་communication strategy་ཞུ་རོ། དེ་ཚོ་ད་ང་རང་ཚོ་གི་ནམ་ཞག་རྒྱུན་དུ་འདི་ནང་ལ་དོ་སྣང་བྱེད་བྱས་རོ། དམིགས་བསལ་ཅིག་གི་རྒྱལ་ཁབ་ཅིག་གི་ནུས་སྟོབས་འདྲ་བོ་ཅིག་ཡིན་པ་ཡིན་ན་གཞོན་སྐྱེས་ལ་ཆགས་བསྡད་ཀྱི་ཡོད་རོ། གཞོན་སྐྱེས་ལ་མཐུན་པའི་གི་ང་ཚོ་གི་ད་ཅིག་གི་སྤྱི་ཚོགས་དྲ་ལམ་ནང་ལ་ཡིན་པ་ཡིན་ནའི་རེད། དེ་བཞིན་ང་ཚོ་གི་ཅིག་ག་ཞུ་རེད། དྲ་རྒྱ་ཐོག་ནས་ང་ཚོ་གི་གསར་གཏོད་གནང་ཡ་དང་ག་རེ་ཡིན་པ་ཡིན་ནའི་ང་རང་ཚོ་གི་དེང་དུས་དང་མཐུན་པ་བཟོ་ཐུབ་ཡ་བྱས། ཨ་ནི་དམིགས་བསལ་གལ་ཆེ་ཤོས་འདི་འཐབ་རྩོད་ཀྱི་ངོ་བོ་ནང་ལོགས་ལ་གང་མང་མང་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་ཤག་མཚམས་མཚམས་ང་རང་ཚོ་ག་ཞུ་བ་རེད། བརྟན་པོ་བྱས་ནས་བསྡད་ཡ་བྱེད་རོགས། ཨ་ནི་དེ་སྔ་འདི་མ་ཞིག་བྱེད་མི་འདུག་ད་ལྟ་ཡ་ད་ག་རང་བྱེད་ཀྱི་ལབ་ན་འདི་ངས་ནོར་འཁྲུལ་རེད་བསམ་གྱི་འདུག་ད་སོ་སོ་ལ་གོ་སྐབས་ཅིག་ཡོད་དུས་གོ་སྐབས་དེ་དམ་འཛིན་གནང་བྱས། ཨ་ནི་ཅིག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས། ཨ་ནི་ང་རང་ཚོ་གི་ད་ཅིག་གི་བདེན་དཔང་དེ་ར་སྤྲོད་བྱེད་དགོས་དེ་ཧ་ལས་པ་གལ་ཆེན་པོ་རེད་ཤག་ཨ་ནི་འགྲེམས་སྟོན་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ལ་ད་ལྟ་ང་ཚོས་གོ་སྐབས་བཟང་པོ་ཅིག་ངས་མཐོང་དང་མཐོང་བཞིན་པ་ཆགས་བསྡད་ཡོད་འདུག་ལགས། ལགས་སོ། ད་ད་ལྟ་གོང་ལ་ཡ་སྟོབས་ལྡན་ལགས་འདི་ཅིག་གསུངས་སོང་། འགྲེམས་སྟོན་གནང་ཕྱོགས་ཀྱི་བརྒྱུད་རིམ་འདི་གནད་འགག་ཆེན་པོ་ཡིན་པ་གསུངས་དུས། ད་སྟོབས་ལྡན་ལགས་ཀྱི་ངོས་ནས་རེད་བ། འདས་པའི་གི་དུས་ཡུན་འདིའི་ནང་ལོགས་ལ་ཡ་འགྲེམས་སྟོན་ཁང་གི་འགྲེམས་སྟོན་གནང་ཕྱོགས་ཀྱི་བརྒྱུད་རིམ་སྒང་ལ་ཡ་འགྱུར་ལྡོག་ཆེ་ཤོས་འདྲ་ཅིག་ག་རེ་གཟིགས་སོང་བས། ད་ནང་བཞིན་འདིའི་གི་ཡང་ཅིག་ང་རང་ཚོའི་བོད་མིའི་གི་སྤྱི་ཚོགས་རེད། ལྷག་པར་དུ་རྒྱལ་སྤྱིའི་ཁྲོད་ལ་ཡ་ཤུགས་རྐྱེན་ག་ཚོད་ཙམ་ཞིག་ཐེབས་པ་ཞིག་ལ་ངོས་འཛིན་གནང་གི་ཡོད་ན། ད་རེད། ད་ང་རང་ཚོ་གི་འགྲེམས་སྟོན་ཁང་གི་ལོ་25་ནང་ལོགས་ལ་ཕྱི་མིག་ཅིག་བལྟ་བ་ཡིན་ན། ཨ་ནི་ཅིག་གི་འགན་འཛིན་རབ་དང་རིམ་པ་མང་པོ་ཞེ་པོ་བྱུང་ཡོད་རེད། ཁོང་རྣམ་པ་དང་གཙོས་པའི་གི་ད་ལྟ་ལས་བྱེད་རྒན་པ་མང་པོ་ཅིག་བྱུང་ཡོད་རེད། ཁོ་རང་ཚོ་གི་དངོས་གནས་ཅིག་ཕྱར་གྲུ་མཉམ་འདེགས་བྱས་བྱས། ཨ་ནི་འགྲེམས་སྟོན་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་འགྲེམས་སྟོན་འདི་ཧྲ་ཏག་ཏག་འདི་མཐོང་ཐུབ་ཡས་འདི་གཙོ་བོ་ཁོ་རང་ཚོ་གི་བཀའ་དྲིན་རེད། དེ་དང་མཉམ་དུ་ཁོ་རང་ཚོ་གི་གལ་ཆེ་ཤོས་གཅིག་འདི་ད་ལྟ་བོད་མི་ཙམ་མིན་པ་ང་ཚོའི་ཕྱི་རྒྱལ་གྱི་ཁྱད་ལས་པ་མང་པོ་ཅིག་འདི་ནང་ལོགས་ལ་ཅིག་ག་ཞུ་དགོས་རེད། རིན་མེད་ཐོག་ནས་མཉམ་ཞུགས་གནང་མཁན་མང་པོ་བྱུང་ཤག་དེ་འདྲའི་གི་ད་ཁོ་རང་ཚོ་གི་ཕྱི་རྒྱལ་གྱི་ད་ཅིག་འགྲེམས་སྟོན་གྱི་འགྲོ་སྟངས་ཡིན་པ་ནས་རེད། དེ་བཞིན་ད་དེ་སྔ་ཞུ་བ་གཞིར་བཟུང་རེད། ད་ང་ཚོའི་ག་ཞུ་དགོས་རེད། ད་དྲིལ་བསྒྲགས་བྱེད་ཡས་ཀྱི་བརྒྱུད་རིམ་དེ་ཚོ་ཚང་མ་དུས་ལ་འཚམས་པའི་གི་ཁོ་རང་ཚོ་གི་ད་ཅིག་གི་གོམ་པ་རྒྱག་ཐུབ་པ་ཆགས་བསྡད་ཀྱི་འདུག་དེ་འདྲའི་ཡིན་དུས་ད་ངེད་ཀྱི་ཅིག་གི་ད་ལྟ་སྐབས་སུ་བབས་པའི་ང་ཚོ་གི་ད་འགྲེམས་སྟོན་འདི་གི་ད་ང་ཚོ་དྲིལ་བསྒྲགས་ལ་ཧ་ལས་པ་མང་པོ་ཅིག་ང་ཚོ་ཕན་ཐོགས་ཐུབ་ཀྱི་འདུག་དེ་འདྲའི་དེ་སོང་ཙང་ད་ང་ཚོས་ཅིག་ག་ཞུ་བ་རེད། ང་ཚོས་ཀྱི་དངུལ་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་མཁན་ཡིན་པ་ནས་ཁོ་རང་ཚོ་གི་ད་འགྲེམས་སྟོན་འདི་འདྲ་བ་ང་ཚོ་གི་ད་ཅིག་གི་རྒྱ་གར་གྱི་གཞིས་ཆགས་ཆེ་ཁག་དེ་བཞིན་ཕྱི་རྒྱལ་ད་ལྟ་ང་ཚོ་སྐོར་སྐྱོད་འགྲོ་དུས་ཁོ་རང་ཚོ་གི་ཕ་ནས་ཕར་ད་གཞོན་སྐྱེས་དེ་ཚོ་འགྲེམས་སྟོན་བརྒྱུད་བྱས་ང་ཚོ་གི་ཡང་བོད་དོན་ཅིག་ང་ཚོ་གོ་རྟོགས་སྤེལ་དེ་འདྲས་ཅིག་གི་ང་ཚོ་ལམ་ཁ་འཚོལ་དང་འཚོལ་བཞིན་པ་ཡིན་ལབ། ད་འགྲེམས་སྟོན་འདི་ཅིག་ག་ཞུ་རེད། གསར་འགྱུར་ད་ང་ཚོ་གི་གོ་རྟོགས་ང་ཚོའི་འཐབ་རྩོད་ཀྱི་བརྒྱུད་ལམ་ཡང་ཅིག་གི་གསར་བ་ཅིག་ལབ་དགོས་རེད། ད་ཅིག་ག་ཞུ་རེད། བརྒྱུད་རིམ་བཟང་པོ་ཅིག་ལ་ཁོ་རང་ཚོ་གི་གཟིགས་དང་གཟིགས་བཞིན་པ་ཆགས་བསྡད་ཀྱི་འདུག་ལགས་སོ། ད་ད་ལྟ་གོང་ལ་ཡ་ད་ཅིག་སྟོབས་ལྡན་ལགས་གསུངས་རེད། ད་ཅིག་རྣམ་པ་ཚོའི་གི་ངོས་ནས་འགྲེམས་སྟོན་འདིའི་ཅིག་ད་འདས་པའི་དུས་ཡུན་ནང་ལོགས་ལ་ཡ་གཙོ་བོ་དེ་ད་འགྲེམས་སྟོན་ག་རེ་གནང་བ་དེ་གསར་གཏོད་དང་གཞོན་སྐྱེས་ཚོ་ལ་ཡ་སྙོབ་ཐུབ་པའི་དེ་འདྲ་མང་པོ་གསུངས་སོང་། ད་དེ་དང་འབྲེལ་ནས་ད་ཡང་ང་སྟོབས་ལྡན་ལགས་འདི་ཅིག་བཀའ་འདྲི་ཞུ། ད་ང་ཚང་མས་ཀྱི་མཁྱེན་གསལ་རེད། འདས་པའི་གི་ཟླ་བ་ཁ་ཤས་ནང་ལོགས་ལ་ཡ་ད་ཅིག་ཕྱི་རྒྱལ་ཁག་ལ་ཡོད་པའི་གི་ད་ཅིག་འགྲེམས་སྟོན་ཁང་ཆེ་གྲས་ཁག་ཅིག་གིས་ད་རྒྱ་ནག་གི་ག་རེ་ཞུ་དགོས་རེད། ད་ལྟ་ལོ་རྒྱུས་བསྐྱར་སྒྲིག་རེད། ད་ནང་བཞིན་མི་རིགས་རྩ་གཏོར་གྱི་བྱ་སྤྱོད་དེ་ལ་ཡ་རམ་འདེགས་བྱས་བྱས་ང་རང་ཚོའི་གི་ད་བོད་ཅེས་པའི་གི་ཐ་སྙད་ཀྱི་ཚབ་ལ་ཡ་ཤིས་ཙང་ཞེས་པ་དེ་འདྲས་ཅིག་ད་བེད་སྤྱོད་བཏང་པ་དེ་ལ་ཡ་ང་རང་ཚོའི་གི་བོད་མི་སྒྲིག་འཛུགས་གཙོ་བོར་གྱུར་པའི་གི་ད་ཅིག་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པའི་བོད་མི་ཚང་མས་གི་དེ་ལ་ཡ་ཅིག་སྐྱོན་བརྗོད་ཤུགས་ཆེ་དང་སྦྲགས་བྱས་ད་ཅིག་ངོ་རྒོལ་གྱི་ལས་འགུལ་སྣ་མང་ཅིག་སྤེལ་བསྡད་པ་ཆགས་བསྡད་ཡོད་རེད། སོང་ཙང་ཡང་རྣམ་པ་ཚོ་འགྲེམས་སྟོན་ཁང་གི་ངོས་ནས་རེད་བ། ད་ཅིག་གནས་སྟངས་ད་གནས་སྟངས་ཞུ་རེད། ཡང་ན་གནས་ཚུལ་དེ་འདྲའི་རིགས་ལ་ཡ་ཅིག་གདོང་ལེན་གནང་ཡ་འགན་འཕར་མ་འདྲ་བོ་ཅིག་ག་རེ་ཡོད་རེད་དགོངས་ཀྱི་འདུག་ད་ག་ནང་བཞིན་རྣམ་པ་ཚོའི་ངོས་ནས་འདི་ག་ལ་ཡ་རྩ་བའི་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཅིག་སྤེལ་ཡོད་རེད། འདི་མ་ཡིན་པའི་གི་ཡང་རྣམ་པ་ཚོའི་ངོས་ནས་མ་འོངས་པ་ད་རྒྱ་ནག་གཞུང་གིས་ད་ལྟ་འདི་གནང་བ་ནང་བཞིན་གྱི་མ་འོངས་པ་དེ་འདྲའི་ད་དུང་ར་ཕྱི་རྒྱལ་ལ་ཡོད་པའི་གི་འགྲེམས་སྟོན་ཁང་འདི་གའི་ལག་ཆ་ལྟ་བུར་བེད་སྤྱོད་བཏང་མ་སྲིད་པ་མེད་དུས། རྣམ་པ་ཚོའི་ངོས་ནས་འདིའི་ཆེད་དུ་ཡང་ཅིག་གདོང་ལེན་གནང་གི་གྲ་སྒྲིག་འདྲ་བོ་ཞིག་ག་ཚོད་བཟོས་ན། ད་རེད། ད་ལྟ་འདི་ལ་གི་གསུངས་པ་ཞིག་གསུངས་རེད། ད་ད་ལྟ་ཉེ་ཆར་སྤྱི་ཟླ་4་པའི་ཚེས་19་ལ། ད་ལྟ་2025་གི་སྤྱི་ཟླ་4་པའི་ཚེས་19་ལ་ཁོང་ཚོ་གི་དཔྱད་རྩོམ་ཅིག་བྲིས་གནང་ཤག South China Morning Post ནང་ལོགས་ལ། དེ་ནང་ལོགས་ལ་ག་ཞུ་བ་ཡིན་ན། ད་འགྲེམས་སྟོན་ཁང་ཚང་མའི་གི་འགོ་ཁྲིད་ཚང་མ་ཅིག་ཁོང་ཚོ་གི་བསྡུ་རུབ་བྱས་བྱས། འགྲེམས་སྟོན་གྱི་བརྒྱུད་ལམ་ཐོག་ནས་ཨ་ནི་ཅིག་གི་ག་ཞུ་བ་རེད། ད་རྒྱ་མི་གི་གྲངས་ཉུང་མི་རིགས་དེ་ཚོ་ཨ་ནི་ཧན་གྱི་ད་ཅིག་གི་མི་རིགས་དང་མཉམ་དུ་ཟུང་འབྲེལ་བྱས་ནས། ད་ང་ཚོ་ཅིག་ག་ཞུ་བ་རེད། ལོ་རྒྱུས་ཐོག་ནས་འདི་ང་ཚོ་གི་གང་མང་མང་ཅིག་ར་སྤྲོད་བྱེད་དགོས་རེད་ཟེར་ནས་ཁོ་རང་ཚོ་གི་དཔྱད་རྩོམ་དེ་བརྩམས་བྱས་རོ། ད་ང་ཚོའི་འགྲེམས་སྟོན་གྱི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ནས། བོད་ནང་ལོགས་ལ་ཡིན་པ་ནས། ད་དེ་སྔ་ང་ཚོའི་ལོ་15་20་ནང་ལོགས་ལ་འགྲེམས་སྟོན་ཧ་ལས་པ་མང་པོ་ཅིག་ཁོ་རང་ཚོ་གིས་བརྒྱབ་དང་རྒྱབ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་ཨ་ནི་ཅིག་གི་བོད་ནང་ལོགས་ནས་ཨ་ནི་ཅིག་གི་ཡང་ཅིག་ང་ཚོའི་གི་ཅ་ལག་རྙིང་པ་དེ་ཚོ་ཡར་ས་འོག་ནས་ཡར་བཏོན་བྱས་རེད་བ། དེ་ཚོ་གི་བརྒྱུད་བྱས་ཨ་ནི་བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་དེ་འདྲས་ཅིག་གི་ད་ཁོ་རང་ཚོ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས། དམིགས་བསལ་ད་ལྟ་འགྲེམས་སྟོན་ཁང་གི་བརྒྱུད་བྱས་ཨ་ནི་ཅིག་གི་ང་ཚོའི་གི་ཅིག་ག་ཞུ་བ་རེད། བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་དེ་ཁོ་རང་ཚོ་གིས་ར་སྤྲོད་རབ་དང་རིམ་པ་ད་གནང་དང་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ད་ཁོ་རང་ཚོ་གི་ག་ཞུ་བ་རེད། བོད་དང་རྒྱ་ནག་ནང་ལ་མེད་པ། ད་ད་ལྟ་ང་ཚོའི་གི་སྐབས་སུ་ཅིག་གི་གཟིགས་བསྡད་པ་འདི་ཚང་མ་ད་ཕྱི་རྒྱལ་ནང་ལོགས་ལ་ཁོ་རང་ཚོ་གི་དཔལ་འབྱོར་གྱི་སྟོབས་ཤུགས་ཀྱི་བརྒྱུད་བྱས། ད་ཁོ་རང་ཚོ་གི་དབང་གནོན་བྱས་བྱས་ཨ་ནི་ཅིག་གི་བོད་ཀྱི་ཐ་སྙད་དེ་མེད་པ་བཟོས། དེ་འདྲའི་མང་པོ་ཅིག་གནང་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ན་ད་ང་རང་ཚོ་འགྲེམས་སྟོན་གཅིག་ཕྱོགས་གཅིག་ནས་གཟིགས་པ་ཡིན་ན་འགྲེམས་སྟོན་འདི་གི་ཅིག་ག་ཞུ་བ་རེད། སྤྱི་ཚོགས་ཀྱི་ཅིག་སེམས་ཁུར་དང་ཨ་ནི་འགྱུར་བ་འགྲོ་གི་ཡོད་པ་འདི་ཁོ་རང་ཚོ་གི་མཁྱེན་བྱས་རེད་བ། ཨ་ནི་འདི་ཁོ་རང་ཚོ་གི་ད་ཅིག་འདི་ནང་ལོགས་ལ་ཤུགས་སྣོན་དང་དེ་འདྲ་ཅིག་རྒྱག་གི་ཡོད་དུས། ད་ང་རང་ཚོ་འདི་ཡིན་པ་ཡིན་ན་ཡང་ང་རང་ཚོ་གི་འགྲེམས་སྟོན་ནས་ཅིག་ག་ཞུ་བ་རེད། དུས་ཐུང་འགྲེམས་སྟོན་བརྒྱུད་ནས་ཡིན་པ་ནའི་རེད། ཨ་ནི་ང་ཚོ་ཡང་མཁས་དབང་གཏམ་གླེང་གི་ང་ཚོ་གི་ཅིག་ག་ཞུ་བ་རེད། ལས་འཆར་དེ་འདྲ་ཡིན་པ་ནའི་དེ་འདྲ་བརྒྱུད་བྱས་དེ་སྔ་ང་ཚོ་གི་བོད་ཀྱི་ས་བཀྲ་ལ་ནི་ང་ཚོ་གི་དུས་ཐུང་འགྲེམས་སྟོན་འདི་ང་ཚོ་གི་ད་ཅིག་ག་ཞུ་བ་རེད། བང་སྒྲིག་པ་ཆགས་བསྡད་ཀྱི་འདུག་ཨ་ནི་ཁྱེད་གཉིས་ཀ་ཡོད་མེད་འདྲ། འདི་དང་འབྲེལ་བའི་གི་ང་ཚོ་གི་དེབ་ཐེར་འདི་ཡིན་པ་ནའི་ང་རང་ཚོ་གི་ད་དབུ་འབྱེད་ཅིག་གནང་ཡོད། ད་གཙོ་བོ་དེ་འདྲའི་འདྲ་བོ་ཞིག་རེད་ཤག་ལགས། ལགས་སེ། ད་ད་ལྟ་རྣམ་པ་ཚོས་ཀྱི་འགྲེམས་སྟོན་ཁང་འདི་ད་ཅིག་ཐོག་མར་དབུ་འབྱེད་གནང་བྱས་ད་ད་ལྟའི་ཆ་ལ་ཡ་ལོ་25་འཁོར་གྱི་ཡོད་རེད། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་གི་གནས་སྟངས་ལ་གཞིགས་པའི་གི་ག་ལ་གང་འཚམ་ཅིག་ཡག་པོ་ཆགས་བསྡད་ཡོད་རེད། ཡང་དེའི་ཁྲོད་ལ་རྣམ་པ་ཚོའི་ངོས་ནས་ད་བོད་ཀྱི་ལོ་རྒྱུས་ཀྱི་ཅིག་གནའ་བོའི་གི་དངོས་རྫས་དེ་ཚོ་ཅིག་བསྡུ་རུབ་གནང་ཡ་དང་དང་ཞིག་འདི་གས་ཡང་བདག་ཉར་གནང་ཡ་འདི་གས་ཐད་ལ་ཡ་དམིགས་བསལ་ཡང་སྐུ་ལས་དེ་འདྲ་འཕྲད་པ་བྱུང་སོང་ངས། ད་རེད་ད། ང་ཚོ་གི་ཅིག་ག་ཞུ་བ་རེད། ད་ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་གལ་ཆེ་ཤོས་དེ་ད་ཅ་དངུལ་ཡར་བསྡུ་རུབ་བྱས་ཏེ་ཆགས་བསྡད་ཀྱི་འདུག་གཅིག་དེ་ཅ་དངུལ་ད་ལྟ་ང་རང་ཚོ་ད་ལྟ་རག་བཞིན་པའི་གི་ཅ་དངུལ་1300་ལྷག་དེ་ད་ང་ཚོའི་2015་ལྷག་ནས་ད་ང་རང་ཚོ་གི་འགྲེམས་སྟོན་གསར་པའི་གི་ལས་གཞི་དང་སྟབས་བསྟུན་བྱས། ཨ་ནི་རྒྱ་བོད་འབྲུག་གསུམ་བྱས་དམིགས་བསལ་རྒྱ་གར་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ད་ལྟ་ང་ཚོ་བཀའ་ཤག་རང་ནས་ཡི་གེ་བཏང་བྱས་རེད་བ། དེ་འདྲས་ཀྱི་བརྒྱུད་བྱས་ད་ང་ཚོ་ཅ་ལག་གསར་པ་དེ་ཚོ་ཚང་མ་2015་རྗེས་ལ་རག་པ་ཆགས་བསྡད་ཀྱི་འདུག་ང་ཚོས་དེ་ལ་ད་ཅིག་ནམ་ཞག་རྒྱུན་དུ་ང་ཚོ་ཅ་དངུལ་བསྡུ་རུབ་བྱེད་དུས་ཕལ་ཅིག་གི་ཡང་ཅིག་གི་ཅིག་ག་ཞུ་བ་རེད། ནོར་བུ་རིན་ཆེན་དང་དེ་འདྲས་ཡང་ང་ཚོ་གི་ཅ་ལག་ལེན་ག་སླེབས་པ་དེ་འདྲས་ཅིག་གི་ཡང་ཁོ་རང་ཚོ་གི་ཚོར་བ་ཞིག་སླེབས་ཀྱི་འདུག་བ། དེ་འདྲས་ཡིན་དུས་ང་རང་ཚོ་གི་ཁོ་རང་ཚོ་ལ་འབོད་སྐུལ་ཞུ་ཡས་དེ་གང་ཞུ་ཡས་ན། ཅ་ལག་ང་ཚོ་གི་ཆེ་ཆུང་དེ་འདྲས་ཅིག་མེད། ཡིན་པ་ནི་གལ་ཆེ་ཤོས་དེ་འདི་རྒྱབ་ལོགས་ཀྱི་རྒྱབ་ལྗོངས་དང་འདི་རྒྱབ་ལོགས་ཀྱི་སྒྲུང་འདི་རོ། ཁོ་རང་ཚོ་གི་མྱོང་བ་དེ་འདི་གལ་ཆེ་ཤོས་བརྩིས་བྱས། ཨ་ནི་ཁོ་རང་ཚོ་དེ་འདྲས་ཡང་ཅ་དངུལ་ཕུལ་འདོད་ཡོད་པ་ཡིན་ན་ང་རང་ཚོ་དེ་འགྲེམས་སྟོན་ཁང་ལ་ཕེབས་རོགས་གྱིས་ཟེར་འདི་ཞུ་གི་ཡོད། ཨ་ནི་ད་ས་ཆ་དེ་ང་ཚོ་ད་ཧ་ལས་པ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་དམིགས་བསལ་ད་ལྟ་ཅིག་ང་ཚོའི་ད་ཅིག་གི་བཞའ་ཚན་ཆེན་པོ་ཡོད་སའི་གི་ས་ཆ་ཆགས་བསྡད་ཀྱི་ཡོད་དུས། ས་ཆ་ཆེན་པོ་ཅིག་མེད་པ་ཡིན་ན་ད་ལྟ་ཅིག་སེམས་ཅན་རིགས་ནས་ཨ་ནི་ཅིག་ང་ཚོ་གི་ཡང་སྣམ་བུ་དང་དེ་འདྲའི་རིགས་ཀྱི་ང་ཚོ་ཅ་ལག་གཞན་པ་མཉམ་དུ་བཞག་ཐུབ་པ་འདུག་ཁོ་ག་ཞུ་བ་རེད། འབུ་དེ་ཚོ་ཕར་ཚུར་འགྲོ་ཡས་འདྲ་བོ་དང་ད་ཅིག་ག་ཞུ། གལ་སྲིད་ང་ཚོ་རྒྱལ་སྤྱིའི་གི་འགྲེམས་སྟོན་གཟིགས་པ་ཡིན་ན་ཕལ་ཆེར་འདྲ་བོ་ཅིག་ལོགས་ཀ་ལོགས་ཀ་བཞག་བསྡད་ཡོད། ད་ཁོ་རང་ཚོ་ཅ་ལག་ཅིག་འཕྲོ་བརླག་འགྲོ་ཆོག་ཆོག་དེ་ཚོ་མཉམ་དུ་ཅིག་བྱས། ཡང་ཅིག་ང་ཚོ་གི་ལྕགས་དང་ཨ་ནི་ཡང་ཤོག་བུ་རིགས་དུ་མ་འདྲ་བ་ཅིག་བྱས་དེ་འདྲ་བཞག་ཡས་ཀྱི་ད་ཅིག་གི་ལུགས་སྲོལ་ཅིག་ཡོད་རེད། ཡིན་པས་ན་ད་ལྟ་ང་ཚོ་ས་ཆའི་གནས་བབ་མེད་པའི་རྐྱེན་གྱིས་ད་ཚང་མ་མཉམ་དུ་བཞག་བྱས། ཡིན་པས་ན་ང་ཚོ་གི་དེང་དུས་དང་མཐུན་པའི་གི་བཞའ་ཚན་ཅིག་མེད་པ་བཟོ་ཡས་ཀྱི་ང་ཚོ་ད་ཅིག་གི་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་དང་བཏང་བཞིན་པ་ཆགས་བསྡད་ཡོད། ལགས་སེ། ད་ད་ལྟ་ གོང་ལ་ཡ་འདི་ཅིག་གསུངས་སོང་། སྟོབས་ལྡན་ལགས་ཀྱིས་རྒྱལ་སྤྱིའི་ནང་ལ་ཡོད་པའི་གི་འགྲེམས་སྟོན་ཁང་དང་བསྡུར་བ་ཡིན་ན། ང་རང་ཚོ་ལ་ཡ་ཅིག་ཞན་པའི་ཆ་ཞུ་རོགས། ད་ཅིག་འདི་ང་རང་ཚོ་ལ་ཡ་ཅ་དངོས་ཡོད་བསྡད་པ་འདི་ཅིག་ལོ་100་རྙིང་པ་མ་གཏོགས་འདི་ལས་ལྷག་པ་དེ་འདྲ་ཅིག་མི་འདུག་གསུང་གི་ཡོད་རེད། ད་སོང་ཙང་ཅིག་ལོ་བརྒྱ་ཕྲག་མང་པོའི་གི་ད་ཅིག་ནས་ཡོད་པའི་གི་ཅ་དངོས་དེ་འདྲ་ང་ཚོ་ལ་ཡ་ང་ཚོའི་གི་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་གང་མང་མང་ཅིག་མཁོ་སྤྲོད་གནང་ཐུབ་པའི་ཐོག་ལ་ཡ་རོ། ཅིག་ཐབས་ཤེས་འདྲ་བོ་ཞུ་རོ། ག་རེ་ཡོད་པ་གཟིགས་ཀྱི་འདུག་གས། ད་ནི་རྒྱ་ཆེ་མང་ཚོགས་ངོས་ནས་ཅིག་ག་རེ་གནང་དགོས་རུ་དགོངས་ཀྱི་འདུག་གས། ད་དེ་ལ་ད་གནད་འགག་མི་འདྲ་བ་གཉིས་གསུམ་ཞིག་འདུག་གཅིག་དེ་ཡིན་པ་ན་ད་ཁྲིམས་ཐོག་ནས་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་འགྲེམས་སྟོན་འདྲ་བོ་ཕྱིན་པ་ན་ད་ཅིག་ག་ཞུ་དགོས་རེད། རྒྱ་གར་གྱི་ཁྲིམས་ཐོག་གི་འགྲེམས་སྟོན་ལྷན་ཚོགས་ནང་ལོགས་ལ་ང་ཚོ་ཅིག་ག་ཞུ་དགོས་རེད། ད་ཅིག་གི་འཛུལ་ཞུགས་དེ་འདྲ་ཡོད་མ་རེད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དེ་ཡིན་པ་ཡིན་ན་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་དེབ་སྐྱེལ་བྱས་པའི་གི་ཨ་ནི་དེའི་འོག་ལ་ཨ་ནི་ཅིག་གི་ཚན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་གི་ཕྱི་རྒྱལ་ནས་ཅ་ལག་ཅིག་ད་རྙིང་པ་ཅིག་ང་ཚོ་གལ་སྲིད་ཚུར་དེ་ལེན་པ་ཡིན་ན་ཨ་ནི་ལམ་ཁ་ལ་ཅིག་ག་ཞུ་དགོས་རེད། ད་ཅིག་ང་ཚོ་གི་བར་ཆད་དང་དེ་འདྲ་ཡོང་ཡས་ད་ངེས་ཅན་འདྲ་བོ་ཞིག་རེད་ཤག་གང་ཞུ་ན་ང་ཚོ་གི་དེ་ལ་ང་རང་ཚོ་རང་གི་ཅིག་ག་ཞུ་དགོས་རེད། དེ་གཏན་འབེབས་དང་དེ་འདྲ་གང་ཡང་མེད་དུས། དེ་འདྲ་ཅིག་རེད་ཤག་གཉིས་པ་ཡིན་པ་ན་ད་རྒྱ་མིའི་འདྲ་བོ་ཕྱིན་པ་ན་ཁོང་དེ་འདྲ་ཅིག་གི་ཁོ་རང་ཚོ་གི་ལྟ་བསྡད་ཀྱི་ཡོད་དུས་ཡང་རྒྱ་གར་ནང་ལ་ཚུར་ལེན་དང་དེ་འདྲ་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འདུག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས། ཅ་ལག་རྙིང་པ་ཕ་ནས་ཕུལ་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཡང་ང་རང་ཚོ་དེ་ལ་ལེན་བྱེད་ཕྱོགས་དང་ཨེ་འདྲ་ཅིག་ཡང་རྩ་བ་ཉིད་ནས་མི་འདུག་ལགས། དཔེ་ཆ་བཞག་ན་ད་ལྟ་འདི་ང་ཚོའི་གི་བྱས་ཏེ་ད་ལྟ་འདི་ནང་ཅ་དངོས་མང་པོ་ཅིག་གི་འོག་ལ་ཡ་རྣམ་པ་ཚོའི་ཅ་དངོས་རེད། པར་དེ་འདྲ་གི་འོག་ལ་ཡ་དེའི་གི་ལོ་རྒྱུས་རྒྱབ་ལྗོངས་ཞིབ་ཅིང་ཕྲ་བ་ཅིག་འཁོད་བསྡད་པ་ཆགས་འདུག་འདི་གའི་འདྲ་བོ་ཡིན་ན་རྣམ་པ་ཚོའི་གི་ད་ཅིག་དེ་ཁུངས་ལྡན་ཞུ་དགོས་རེད་བ། ཡང་ན་འདི་ཅིག་རྣམ་པ་ཚོའི་གི་དོ་བདག་ཅ་དངོས་ཞལ་འདེབས་གནང་མཁན་ཁོང་གིས་གསུངས་པ་ཙམ་མ་ཡིན་པར་བ། འདི་ཅིག་ད་བདེན་དཔང་ར་སྤྲོད་གནང་ཡ་ལ་རྣམ་པ་ཚོས་ཀྱིས་ག་འདྲ་གནང་གི་ཡོད་རེད། ཐུང་ཐུང་ཅིག་གསུངས་པ་ཡིན་ན་འདི་ལ་རྣམ་པ་ཚོ་ལ་ཕྱག་རོགས་གནང་མཁན་གཙོ་བོ་སུ་ཆགས་བསྡད་ཀྱི་ཡོད་ན། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་འགྲེམས་སྟོན་འདི་ནང་ཚན་10་ཡོད་པ་འདི་ནང་ལོགས་ལ་ང་ཚོས་ཀྱི་ནང་དོན་བཀོད་སྒྲིག་པ་དེ་སྔ་ད་ང་ཚོ་ནང་དོན་བཀོད་སྒྲིག་པ་བདུན་ང་ཚོ་གི་ཅིག་ག་ཞུ་རེད། དངུལ་ཕུལ་བྱས་རེད་བ། གཡར་བ་དེ་འདྲ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ལ་མང་ཆེ་ལོ་རྒྱུས་མཁས་དབང་དམིགས་བསལ་ད་ལྟ་ང་ཚོ་གི་ནང་ཚན་རེ་རེ་དང་འབྲེལ་བའི་གི་མཁས་དབང་དེ་འདྲས་ཅིག་ང་ཚོ་གཡར་བྱས་ནི་ཁོ་རང་ཚོ་གིས་ང་ཚོ་ལ་ཅིག་ག་ཞུ་བ་རེད། ད་ཅ་ལག་དེ་ཡིན་པ་ནས་དེ་འདྲས་ཀྱི་རྒྱབ་ལྗོངས་དེ་འདི་འདི་རེད་ལབ་ནི་ད་ང་རང་ཚོ་ལ་ཚུར་གནང་བ་ཆགས་བསྡད་ཀྱི་འདུག་འདི་གནང་བ་འདི་ད་ང་རང་ཚོའི་གི་འགྲེམས་སྟོན་གྱི་ལམ་སྟོན་པ་ཁོ་རང་གིས་ཨ་ནི་འགྲེམས་སྟོན་གྱི་ངོ་བོ་ནང་ལ་ཚུར་བསྒྱུར་བྱས་ཨ་ནི་ཅིག་ག་ཞུ་རེད། ཚིག་དང་མ་སོང་ན་གནད་འགག་དེ་བཀོད་བསྡད་པའི་དེ་རེད་བ། ད་ང་ཚོ་དེང་སང་གི་དུས་ཚོད་ནང་ལོགས་ལ་ཅིག་རྒྱ་རྒྱ་རྒྱས་རྒྱས་ཀྱི་མང་པོ་ཅིག་བྲིས་བསྡད་པ་ན་ཨ་ནི་ཅིག་གི་ཀློག་མཁན་ཡིན་ནའི་དཀའ་ལས་ཁག་ཨ་ནི་འབྲི་མཁན་ཡིན་ནའི་དཀའ་ལས་ཁག་ཅིག་ཨ་ནི་འདིར་ས་ཆ་ཡང་ང་ཚོ་གིས་འདང་གི་ཡོད་མ་རེད། དེ་འདྲས་ཅིག་ཡང་ཚུར་བསྒྱུར་བྱས་གནད་འགག་དེ་ཏག་ཏག་འཁྱོལ་ཐུབ་ཡ་དེ་དེ་འདྲས་ཅིག་ང་ཚོ་གི་ད་ཅིག་བརྒྱུད་རིམ་དེ་དེ་འདྲས་འགྲོ་གི་རེད་ལགས། ད་ད་ལྟ་སྟོབས་ལྡན་ལགས་ད་གིན་ཁོང་ལ་ཡ་སྟོབས་ལྡན་ལགས་འདི་ཅིག་གསུངས་སོང་། ཡང་རྣམ་པ་ཚོས་ཀྱི་འགྲེམས་སྟོན་ཁང་ནས་རེད་བ། ད་ལྟ་ཕན་ཆད་ལ་ཡ་ད་ཅིག་འཛམ་བུ་གླིང་སྤྱི་རེད། ད་ག་ཅིག་བྱེ་བྲག་རྒྱལ་ཁབ་སོ་སོའི་ནང་ལོགས་ལ་ཡ་བོད་ཀྱི་འདས་མ་ད་གསུམ་གྱི་དངོས་ཡོད་གནས་སྟངས་དེ་ར་སྤྲོད་གནང་ཆེད་དུ་ཅིག་ད་ད་ལྟ་སྐོར་སྐྱོད་རེད། ད་ག་ནང་བཞིན་དུས་ཐུང་གི་གློག་བརྙན་གཟིགས་འབུལ་ལ་སོགས་པ་དེ་འདྲའི་ལས་རིམ་སྣ་ཚོགས་ཤིག་སྤེལ་བསྡད་ཀྱི་ཡོད་དུས་འདིའི་ཅིག་ནུས་པ་ཆེ་ལོས་འདྲ་བོ་ཅིག་ཐོན་གྱི་ཡོད་པ་ལ་དགོངས་ཀྱི་ཡོད་ན། སྐོར་སྐྱོད་འདི་2000་ཧ་ལམ་9་10་ནས་འགོ་བཙུགས་ཤག་དུས་ཐུང་འགྲེམས་སྟོན་བཟོ་ཡས་འདི་2015་ནས་འགོ་བཙུགས་ཤག་ད་ད་བར་དུ་ང་ཚོ་སྐོར་སྐྱོད་ཀྱི་འགྲེམས་སྟོན་བརྗོད་གཞི་མ་འདྲ་བ་18་ཆགས་བསྡད་ཀྱི་འདུག་དེ་དེ་བཞིན་ད་ལྟ་ང་ཚོ་གི་ཅིག་ག་ཞུ་བ་རེད། དུས་ཐུང་འགྲེམས་སྟོན་འདི་20་ལྷག་ཅིག་ཆགས་བསྡད་ཀྱི་འདུག་ད་འདི་བརྒྱུད་བྱས་ནུས་པ་ག་འདྲ་ཐོན་གྱི་ཡོད་མེད་འདི་ད་ས་ཆ་ས་གནས་ས་ཐོག་ལ་ཕར་བཅར་དུས་ཨ་ནི་ཁོ་རང་ཚོ་གི་རྒན་པ་རྣམས་ཀྱིས་གཞོན་སྐྱེས་འདི་ཚོ་ལ་འགྲེལ་བཤད་སྐྱོན་ཡས་ཀྱི་ཅིག་ག་ཞུ་བ་རེད། ད་ང་ཚོ་གི་ཅིག་ག་ཞུ་པར་བརྒྱུད་བྱས་འགྲེལ་བཤད་སྐྱོན་ཡས་དེ་འདྲས་མཚམས་མཚམས་ང་རང་ཚོ་གི་འགྲེལ་བཤད་རྒྱག་དགོས་པ་མི་འདུག་ད་ཅིག་གི་མི་རབས་རྒན་པ་གིས་ཆུང་བ་དེ་ཚོ་ཁྲིད་བྱས་རོ། ཨ་ནི་པར་དེ་བརྒྱུད་བྱས་ཁོ་རང་ཚོ་གི་འཚོ་བ་པར་གཅིག་ནང་ལ་འཚོ་བ་མང་པོ་ཞིག་ཡོད་རེད་བ། ཁོ་རང་ཚོ་གི་ཡང་འདི་མཐོང་བྱས་འཚོ་བ་ག་རེ་ཡོད་མེད་དེ་གཞོན་སྐྱེས་ལ་འགྲེལ་བཤད་རྒྱག་དུས་དེ་འདྲས་ཅིག་ང་རང་ཚོ་གི་ཕར་ལྟ་དུས་ཧ་ལས་པ་མང་པོ་ཅིག་ཐུགས་ཕན་གསོས་ཤག་ཨ་ནི་དེ་དེ་བཞིན་ད་ལྟ་ཅིག་ཁོ་རང་ཚོ་གི་ད་ཅིག་ག་ཞུ་རེད། འདི་གི་པར་རྒྱག་ཡ་འདྲ་བོ་དང་ཨ་ནི་ཅིག་ཁོ་རང་ཚོ་གི་ས་གནས་ས་ཐོག་ལ་ཡང་འདི་པར་བཤུས་བྱས་ཨ་ནི་ཁོ་རང་ཚོ་གི་འདི་ཅིག་ག་རེ་དུས་ཚོད་ཆེ་ཁག་དེ་ཚོ་ལ་ཡང་སྟོན་ཡ་དང་དེ་འདྲས་ཅིག་གི་ད་ལས་རིམ་མང་པོ་ཅིག་ཁོ་རང་ཚོ་གི་གནང་བསྡད་ཀྱི་འདུག་ལགས། ཟེར། ད་ལྟ་ཉེ་ཆར་རྣམ་པ་ཚོས་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་བྱས་ལོ་25་འཁོར་བའི་གི་དུས་དྲན་དང་བསྟུན་ནས་བོད་ཀྱི་བུད་མེད་སྐོར་ལ་ཡ་དུས་ཐུང་འགྲེམས་སྟོན་ཅིག་གི་དུ་དབུ་འབྱེད་གནང་བ་གནང་ཡོད་རེད། སོང་ཙང་འདི་རྣམ་པ་ཚོས་ད་ལན་བརྗོད་གཞི་འདི་སྒང་ལ་གནང་དགོས་ཡ་གི་གནད་འགག་འདྲ་བོ་ཅིག་གཙོ་བོ་ག་རེ་ཡིན་ན། ད་བོད་ཀྱི་བུད་མེད་ཅིག་ཞུ་དུས་ད་ཅིག་གི་ག་ཞུ་དགོས་རེད། ང་ཚོ་དམིགས་བསལ་ང་ཚོའི་ཉེ་བའི་གི་ལོ་རྒྱུས་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་བུད་མེད་གྲགས་ཅན་དང་དཀྱུས་མ་ཧ་ལས་པ་མང་པོ་བྱུང་འདུག་ད་ང་རང་སྒེར་གྱི་ཐོག་ནས་ཞུས་པ་ཡིན་ན་དེ་ད་ལྟ་དུས་ཐུང་འགྲེམས་སྟོན་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་གང་ཞུ་བ་ན་ཁོ་རང་ཚོ་གི་དཀའ་ལས་རབ་དང་རིམ་པ་མང་པོ་ཅིག་བསྐྱོན་པ་དེ་ད་ད་ལྟ་ང་ཚོའི་གི་དྲིལ་བསྒྲགས་ཀྱི་བརྒྱུད་ལམ་ནང་ལོགས་ལ་དེ་སྔ་ཞུ་བ་ཞིག་སོ་རེད། ད་ཅིག་གི་ག་རེ་མ་བཏང་ཡིན་པ་ནས་ཡ་ཅིག་འབུར་སུ་ཐོན་ཐུབ་མི་འདུག་དེ་འདྲས་ཅིག་འདུག་གི་འདུག་ད་ང་རང་ཚོ་གི་དེ་ ཅིག་གི་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་འདི་བརྒྱུད་བྱས་ད་ཁོ་རང་ཚོ་ལ་དངོས་གནས་ཅིག་གི་ཁོ་རང་ཚོ་གི་བྱས་རྗེས་བཞག་བཞག་པ་འདི་འདྲའི་ཅིག་གི་ས་འོག་ལ་ཐིམ་པ་འདྲ་བོ་ཅིག་དེ་འདྲས་ཅིག་མེད་པ་བྱས། ཡང་ནས་ཡང་སུ་དམིགས་བསལ་ད་ལྟ་ང་ཚོ་གཞོན་སྐྱེས་དང་མཉམ་དུ་ང་ཚོ་གི་འདི་ག་ཞུ་བ་རེད། ད་ཟམ་པ་དམ་པ་སོང་ན་ག་འདྲས་ང་ཚོ་གི་སྦྱར་ཐུབ་ས་རེད་ལབ་ནས། དེ་འདྲས་སོང་ཙང་ང་རང་ཚོ་ཁོ་རང་ཚོ་གི་ཚབ་མཚོན་ཆེད་དུ་ད་ང་ཚོ་གི་ད་ལྟ་མི་བུད་མེད་གྲགས་ཅན་15ཅིག་ང་ཚོ་དེ་འབུལ་ལམ་ཞུས་ཡོད་རེད། ད་དེ་ལས་གྲངས་ལས་དེ་ལས་ད་ཅིག་གི་གྲངས་ཀ་མང་བ་མང་པོ་ཞེ་པོ་བྱུང་ཡོད་རེད་བ། ད་ང་རང་ཚོ་གི་དམིགས་ཡུལ་དེ་ག་རེ་ཞུ་ཡོད་ན། ད་ཅིག་གི་སྤྱི་ཚོགས་དེ་ཡར་རྒྱས་ཀྱི་ཐད་ལ་འགྲོ་དགོས་ན་བུ་དང་བུད་མེད་མཉམ་དུ་ཅིག་གི་ཟུང་འབྲེལ་བྱེད་བྱེད་རོགས། དམིགས་བསལ་ད་ལྟ་བུད་མེད་ཀྱི་གོ་སྐབས་དེ་ཚོ་དམ་འཛིན་བྱེད་བྱེད། ཨ་ནི་ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་རེད་བ། དེ་འདྲ་ཡིན་མདོག་ཁ་ཐུག་ད་ང་རང་ཚོ་གི་འགྲེམས་སྟོན་གྱི་ལས་འགན་དེ་ཨ་ནི་དེ་ཚོ་ཅིག་ག་ཞུ་བ་རེད། ད་དྲིལ་བསྒྲགས་ཀྱི་ངོ་བོ་ནང་ལོགས་ནས་ཡར་འབུར་སུ་འདོན་ཐུབ་ཡས་དེ། དེ་འདྲ་ཡིན་མདོག་ཁ་ཐུག་དེ་རིང་གི་དུས་ཐུང་འགྲེམས་སྟོན་འདི་དམིགས་བསལ་བུད་མེད་ཙམ་མིན་པ། ད་ང་རང་ཚོའི་ག་ཞུ་བ་རེད། འཐབ་རྩོད་པ་སུ་ཡིན་པ་ཡིན་ན་ཡང་འདི་མཐོང་བྱས། ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་དང་དེ་ཚོ་ཅིག་ག་ཞུ་བ་རེད། མཐོང་བྱས་རེད་བ། ཨ་ནི་ཁོ་རང་ཚོ་གི་ཡང་སེམས་ཤུགས་འཕར་མ་ཅིག་ལས་བྱས་དེ་འདྲ་ཅིག་ང་ཚོ་དམིགས་ཡུལ་ཆགས་བསྡད་ཡོད་ལགས། མཐའ་མ་དེ་ལ་ཡང་ང་སྟོབས་ལྡན་ལགས་འདི་བཀའ་འདྲི་ཞུ་ཡིན། རྩ་བའི་མ་འོངས་པའི་ལས་འཆར་ནང་ལོགས་ལ་གཅིག་ད་ལྟ་སྟོབས་ལྡན་ལགས་ཀྱིས་ད་གིན་གོང་ལ་ཡ་སྐུའི་གོ་སྟོན་དང་འབྲེལ་ནས་རྣམ་པ་ཚོས་ཀྱིས་ད་ད་ལྟ་ཚ་ཚ་འུར་འུར་ངང་ནས་གྲ་སྒྲིག་གནང་བཞིན་པ་གསུང་གི་འདུག་ཡིན་ན་འདི་མ་ཡིན་པའི་སྒེར་བ་ད་ཅིག་མ་འོངས་པའི་ལོ་ཁ་ཤས་ནང་ལོགས་ལ་ཡ་སྟོབས་ལྡན་ལགས་ངོས་ནས་ད་ལྟའི་གི་འགྲེམས་སྟོན་ཁང་འདི་ཅིག་གནས་བབ་ག་པར་ཅིག་ལ་ཡ་གཟིགས་གནང་གི་ཡོད་ན། ད་ག་ནང་བཞིན་རྣམ་པ་ཚོས་ཀྱིས་ད་ཡོང་རྒྱུ་འདི་ནང་ལོགས་ལ་ཡ་གོ་སྟོན་མ་ཡིན་པའི་གི་ཡང་ཅིག་ལས་གཞི་གསར་པ་རེད། ཡང་ན་རྒྱ་སྐྱེད་གཏང་དགོས་དེ་འདྲས་ཅིག་འཆར་གཞི་ག་རེ་འདྲ་བོ་ཞུས་ན། ད་རེད། ད་ང་རང་ཚོ་གི་མ་རྩ་དང་མ་སོང་ན་དེ་ད་ལྟ་ད་བཙུགས་ཚར་རེད་བ། ད་གལ་ཆེ་ཤོས་འདི་ས་ཆ་ཆེ་ཁག་ག་པར་ཡིན་ནའི་ང་རང་ཚོ་གི་ད་འདི་དང་འདི་འདྲ་བའི་གི་འགྲེམས་སྟོན་འདི་ག་ཞུ་རེད། ད་དམིགས་བསལ་ང་ཚོ་གཞོན་སྐྱེས་བོད་པ་ཡིན་པ་ནས་རེད། ཨ་ནི་ཅིག་རྒྱལ་སྤྱིའི་ཚོགས་ལ་ཨ་ནི་སྙོབ་ཐུབ་ཡས་འདི་ང་ཚོ་གི་ད་ཅིག་གི་དམིགས་ཡུལ་ད་ལོ་50ནང་ལོགས་ལ་འགྲིམ་དགོས་ཡས་ཅིག་ཆགས་བསྡད་ཀྱི་འདུག་འདི་གལ་ཆེ་ཤོས་རེད་ཤག་དེ་འདྲའི་ཅིག་རེད་ཤག་གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་རང་ཚོ་གི་འགྲེམས་སྟོན་ནང་ལོགས་ལ་དམིགས་བསལ་གྱི་ད་ག་ཞུ་བ་རེད། ང་རང་ཚོ་གི་ཡོད་བཞག་པའི་གི་ང་ཚོ་གི་ད་ལྟ་པར་ཡིན་པ་ནས་རེད་ར། དེ་ཚོ་ནང་ལོགས་ལ་ང་ཚོ་གི་ག་ཞུ་འགྲེལ་བརྗོད་དེ་ཧ་ལམ་70%80ཅིག་ལ་པར་ནང་ལོགས་ལ་འགྲེལ་བརྗོད་ཡོད་མ་རེད། ད་ང་རང་ཚོ་གི་པར་ད་རག་ཡོད་རེད། ཡིན་པ་ནས་པར་ལ་འགྲེལ་བརྗོད་མེད་དུས་ཁོ་ད་ག་ཞུ་བ་རེད། པར་དེ་ལ་སྲོག་མེད་པ་འདྲ་བོ་ཆགས་ཡོད་པ། དེ་འདྲ་བྱེད་དུས་ད་དེ་སྔ་ང་ཚོ་གི་པར་ཁྲི་བཞི་ལྷག་དེ་ང་ཚོས་ཀྱི་ད་ཅིག་དྲ་རྒྱ་བརྒྱུད་བྱས་པར་ཚང་མ་ང་ཚོའི་དྲ་རྒྱ་ནང་ལ་གཟིགས་ཡས་ཡོད་པ་ཆགས་བསྡད་ཡོད་རེད། འདི་རྒྱུ་མཚན་འདི་ང་ཚོ་བཟོ་དགོས་པའི་རྒྱུ་མཚན་ག་ཞུ་ཡོད་ན། ད་ང་ཚོའི་ལོ་རབས་རྒན་པ་མང་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་ཡོད་རེད། ཁོ་རང་ཚོ་གིས་ང་ཚོ་ལ་ད་ཅིག་ག་ཞུ་བ་རེད། ཕྱག་རོགས་གནང་བྱས་དེ་ཚོ་གི་འགྲེལ་བརྗོད་དེ་ཚོ་གནང་དང་ལ་ནི་ང་ཚོའི་ཕར་འབོད་སྐུལ་དེ་འདྲ་མང་པོ་ཞུས་ཡོད་རེད། ཡིན་པ་ནས་ང་ཚོའི་ཅིག་འདི་ནང་ལོགས་ལ་ད་ལྟ་བར་དུ་ང་ཚོ་གི་གཏམ་བཟང་དེ་འདྲ་གང་ཡང་བྱུང་མ་སོང་། དེ་འདྲ་སོང་ཙང་ད་ང་ཚོའི་མ་རྩ་དང་མ་སོང་ནས་དེ་ཚོ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་པར་བྱས་ཅ་དངོས་བྱས་དེ་ཚོ་ང་ཚོ་གི་ཧྲ་ཐག་ཐག་ཅིག་ཡག་པོ་ཅིག་ཆགས་བསྡད་པ་ཡིན་ན། ཨ་ནི་ང་ཚོས་དེ་ཚོ་བརྒྱུད་བྱས་ཨ་ནི་ང་ཚོས་ཀྱི་དྲིལ་བསྒྲགས་བྱེད་ཡས་ཀྱི་བརྒྱུད་རིམ་དེ་དེང་དུས་དང་མཐུན་པ་རེད་བ། ཨ་ནི་ང་ཚོས་འདི་སྒང་ལ་འཕྲུལ་ཆས་བེད་སྤྱོད་བཏང་ཡ་ད་ག་རེ་ཡིན་ནའི་བྱེད་འདུག་ར། ཡིན་པ་ནས་ད་ལྟ་ང་ཚོས་ཀྱི་ཅིག་ག་ཞུ་བ་རེད། མ་རྩ་འདི་ད་ལྟ་འདི་གམ་གྱི་ཅིག་ག་ཞུ་བ་རེད། ཆེན་པོ་དང་བརྟན་པོ་དང་ཨ་ནི་ཅིག་གི་ཡ་ང་བ་ཅིག་ངེད་ཀྱི་ད་ལྟ་གནས་ཚད་ལ་སླེབས་མི་འདུག་བསམ་གྱི་འདུག་དེ་དང་པོ་དེ་རེད་ཤག་ཨ་ནི་དེ་ནས་དེ་སྔ་ཞུ་བ་ཞིག་སོང་རེད། ད་ང་རང་ཚོ་གི་གལ་སྲིད་འཐབ་རྩོད་འདི་མུ་མཐུད་ནས་ང་ཚོས་ཀྱི་ད་གཞོན་སྐྱེས་ལ་མར་སྤྲད་དགོས་ཡོད་ན། དེང་དུས་དང་མཐུན་པ་བྱས་ཏེ་དམིགས་བསལ་ཅིག་ག་ཞུ་བ་རེད། དེང་དུས་ཀྱི་བསྒྱུར་བཅོས་ག་རེ་ག་རེ་འགྲོ་གི་འདུག་འདི་ལ་དང་པོ་ཧ་གོ་བ་བྱེད་རེད་བ། ཧ་གོ་བ་ཙམ་མ་རེད། ད་འདི་ང་ཚོས་ཀྱི་ང་རང་ཚོས་ཀྱི་ཅིག་ག་ཞུ་བ་རེད། ད་ཅིག་གི་ཁྱད་ཆོས་འདི་ནང་ལོགས་ལ་ག་འདྲས་བླུགས་ནས་བྱེད་རེད་བ། ཨ་ནི་ཁོ་རང་ཚོ་ལ་ཅིག་གི་དགོས་མཁོ་དང་མཐུན་པ་བཟོས། ད་ད་ལྟ་ང་རང་ཚོ་གི་བྱས་བཞག་པ་འདི་ད་ག་ཞུ་བ་རེད། བརྒྱ་ཆ་ད་མ་སོང་ནས་50མ་རེད་བསམ་གྱི་འདུག་ད་འདི་ནང་ལོགས་ལ་ཧ་ལས་པ་མང་པོ་བྱས་ཡོད་རེད། དམིགས་བསལ་དྲ་ཐོག་ནང་ལོགས་ལ་ཧ་ལས་པ་མང་པོ་བཟོས་ཡོད་རེད། ང་རང་ཚོ་གི་འགྲེམས་སྟོན་གྱི་ག་ཞུ་བ་རེད། ད་ལྟ་མཉེན་ཆས་ཨེབ་ཅིག་བཟོས་ཡོད་རེད། འདི་ཡིན་པ་ནས་ད་ལྟ་དཔེ་ཅིག་ག་ཞུ་བ་རེད། སྤུ་གུ་ད་མ་སོང་ནས་ཆུང་ཆུང་ཅིག་རེད། ད་འདི་ནང་ལོགས་ལ་རྒྱ་སྐད་ཞེ་པོ་བཏང་ཡོད་རེད། དེང་སང་ང་ཚོ་གི་བུ་ཕྲུག་ཚང་མ་ད་ཅིག་གི་དྲ་ཐོག་ཐོག་ནས་ད་ཅིག་འཚར་ལོངས་བྱེད་པའི་གི་བུ་ཕྲུག་ཆགས་བསྡད་ཀྱི་འདུག་དེ་འདྲ་ནང་ལ་ཡིན་མདོག་ཁ་ཐུག་ང་རང་ཚོ་གི་དངོས་གནས་བྱེད་པ་ལས་བྱེད་རྒྱུ་མང་བ་ད་ལྟ་ལས་བསྡད་ཡོད་རེད་ཟེར་ནས་ང་རང་དེ་འདྲ་བསམ། ལགས་སེ། ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་འགྲོ་བཞིན། སྟོབས་ལྡན་ལགས་ནས་དམིགས་བསལ་གསུང་ཡ་ལྷག་པ་བྱུང་ཡོད་ན་ཐུགས་འདོད་གསུང་རོགས་གནང་། དེ་མེད་ན་ངས་ད་ག་མཚམས་བཞག་ཡིན་ལགས། ད་རེད། ད་ད་ལྟ་ང་ཚོ་ད་རིང་ང་ཚོ་གི་ད་ག་ཞུ་རེད། 25གི་ཅིག་ག་ཞུ་རེད། དུས་ཐུང་དུས་སྟོན་འདི་ད་ང་ཚོ་སྲུང་བརྩི་ཞུས་པ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་ད་ང་རང་གི་སྒེར་གྱི་ཐོག་ནས་ཞུ་བ་ཡིན་ན། ཉི་མ་གཅིག་སྲུང་བརྩི་བྱས་འདི་ད་ཚབ་མཚོན་འདྲ་བོ་ཅིག་རེད། ཡིན་པ་ནས་ད་གལ་ཆེ་ཤོས་འདི་ག་རེ་ཞུ་བ་ཡིན་ན། ལོ་འཁོར་མ་ད་365ང་རང་ཚོ་གི་ད་ཅིག་གི་ལུས་ངག་ཡིད་གསུམ་ནས་ཨ་ནི་ཅིག་གི་འཐབ་རྩོད་ཐོག་ལ་ཅིག་ནུས་པ་སྤུངས་ཡས་དེ་ད་རྒན་གཞོན་བར་སུ་ཡིན་པ་ནས་ནུས་པ་སྤུངས་ཡས་དེ་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་དང་མཉམ་དུ་ཨ་ནི་དེ་རིང་གི་ང་ཚོ་ད་ཅིག་གི་འགྲེམས་སྟོན་ལོ་25ལ་ཨ་ནི་དེ་སྔ་ ལས་བྱེད་དང་འགན་འཛིན། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བྱིན་རླབས་ལ་བརྟེན་བྱས་ཨ་ནི་ང་རང་ཚོ་གི་འགྲེམས་སྟོན་འདི་ཚགས་ཚུད་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ངའི་བཀའ་འདྲི་ཞུ་ད་ག་རང་ཡིན། སྟོབས་ལྡན་ལགས་དུས་ཚོད་གནང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།